ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་དང་པོ་ཆོས་འབྱུང་ཞིག་ཞུ་ཡ་ཡིན། सात्मजानां जिनानां च ज्ञानपुञ्जैकसंग्रहं भवशर्मश्रियाभूमिं मञ्जुघोषं नमाम्यहम्། རྒྱལ་བ་སྲས་དང་བཅས་རྣམས་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། སྲིད་དང་ཞི་བའི་དཔལ་གྱི་ས། འཇམ་པའི་དབྱངས་ལ་བདག་གིས་འདུད། ད་འདི་ཚིགས་བཅད་འདི་དང་པོ་ངས་བོད་སྐད་ལ་གཞི་བྱས་ནས་གཅིག་སཾ་སྐྲྀཏ་ལ་བྲིས་དགོས་བསམ་རེད། ཨ་ནི་བྲིས་དུས་ཙམ་པ་ད་སཾ་སྐྲྀཏ་ལ་བྲིས་ཏེ་ཏོག་ཙམ་ཁག་པོ་བྱུང་སོང་། དེ་ནས་འདི་ལ་ཏོག་ཙམ་འགྱུར་བ་བཏང་ནས་ནི་སཾ་སྐྲྀཏ་ལ་བྲིས། དེ་ནས་འདི་ཡང་བོད་སྐད་ལ་བསྒྱུར་རེད། ཨ་ནི་གཙོ་བོ་གཞི་བཞག་ས་འདི་ད་ཚིགས་བཅད་འདི་ཆགས་བསྡད་ཡོད་རེད། སྲས་བཅས་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། སྲིད་ཞི་ཀུན་གྱི་དཔལ་གྱུར་པ། འཇམ་པའི་དབྱངས་ལ་ཕྱག་འཚལ་ལབ་ཀྱི་ད་ནམ་རྒྱུན་ཞལ་འདོན་ཕྱོགས་སྡེབ་དུ་ཚང་མ་ནང་ལ་ང་ཚོ་གི་འཇམ་པའི་དབྱངས་ཀྱི་ཚིགས་བཅད་འདི་རག་གི་ཡོད་རེད། ཨ་ནི་ད་འདི་ངས་ག་རེ་བྱས་ནས་མ་འདི་གསལ་བཤད་བྱེད་ཀྱི་ཡོད་ལབ་ན། ད་ཅིག་སྙན་ངག་འདྲ་བོ་བྲིས་དུས་ཙམ་པ་ལ་སོ་སོ་ལ་སྙན་ངག་བྲིས་སྐབས་སུ་ཨ་ནི་སྙན་ངག་གི་ས་བོན་འདི་ག་བ་ནས་རག་ཡོད་པ་འདི་ང་ཚོས་ཀྱི་ངོས་ལེན་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། འདི་ཁོ་འདི་མ་གཏོགས་དེང་སང་ང་ཚོ་གི་ཅིག་སོ་སོ་གི་ཞེ་པོ་ཅིག་ཀླད་པ་རུ་ཆགས་ཡ་ཉེན་ཁ་ཡོད་རེད། གཅིག་ད་དང་པོ་ད་སྙན་ངག་མཁན་ལ་འདི་སྙན་ངག་མཁན་དང་འདི་འདྲ་ཡི་ངོས་ནས་བསམ་བློ་བཏང་དུས་ཙམ་པ་ལ་ག་རེ་གསུངས་ཡོད་ལབ་ན། ད་སྔ་མ་སྔོན་གྱི་མཁས་པ་འདི་ཚོ་གིས་སྙན་ངག་མཁན་ཞིག་ཡིན་ན་རྐུན་མ་མ་ཡིན་པ་ཡོད་མ་རེད་ལབ་ནས་གསུངས་ཡོད་རེད། ད་མདོར་ན་ཁོ་གིས་ད་རྩོམ་གང་དང་གང་བྲིས་པ་འདི་ལ་ཁུངས་ཡོད་རེད་གསུངས། ད་འདི་དང་གཅིག་པ་འདྲ་ཆགས་འགྲོ། འདི་དེང་དུས་འདྲ་ཆགས་ན་ད་ང་ཚོ་གི་རྩོམ་མང་པོ་བྲིས་དུས་ཙམ་པ་ལ་ད་དཔེ་གལ་ཆེན་པོ་ཆགས་བསྡད་རེད། ད་གཅིག་གི་རྩོམ་ཤུལ་བཞག་ལབ་ཡ་འདྲ་བོ་དང་འདི་འདྲ་གི་རྣམ་གཞག་འདི་དཔེ་མང་པོ་སླེབས་ཀྱི་ཡོད་རེད། ད་གཅིག་ཐ་ན་སྙན་ངག་ཞིག་བྲིས་ན་ད་འདི་གི་སྔོན་གྱི་མཁས་པ་ཚོ་གིས་ག་རེ་བྲིས་ཤག་ཁོ་རྒྱུ་མེད་རྐྱེན་མེད་ལས་བྱུང་བ་ནི་མ་རེད་ལ། འདི་ཡིན་ཙང་ད་ག་རེ་གསུངས་ཡོད་རེད་དེ། नास्त्यचौरः कविजनो नास्त्यचौरो वणिग्जनः उत्पादकः कविः कश्चित् कश्चिच्च परिवर्तकः। བྱས་ཙང་སྙན་ངག་མཁན་འགའ་ཞིག་ད་མདོར་ན་སྙན་ངག་མཁན་ཡིན་པ་གང་ཞིག་རྐུན་མ་མ་ཡིན་པ་ཡང་ཡོད་མ་རེད། ཨ་ནི་ཚོང་དཔོན་ཡིན་པ་གང་ཞིག་རྐུན་མ་མ་ཡིན་པ་ཡང་ཡོད་མ་རེད། ད་ཡིན་འདི་སྙན་ངག་མཁན་འདི་འགའ་ཤས་སྙན་ངག་མཁན་གྱིས་དཔེ་གསར་དུ་སྲོལ་གཏོད་བྱེད་མཁན་ཨུཏྤ་ད་ཀ་སྐད་ཆ་དེ་འདྲ་ཡོད་རེད། ཨ་ནི་འགའ་ཤས་ཀྱིས་ཁོ་གསར་དུ་སྐྱེས་མ་ཐུབ་ན་ཁོ་འགྱུར་བ་བཏང་ཡིན། ད་ད་ལྟ་ང་འགྱུར་བ་བཏང་མཁན་ད་འགྱུར་བ་བཏང་མཁན་གཅིག་པུ་ག་བ་ཚིག་རེད། ཕལ་ཆེར་རྐུན་མ་རང་རེད་ལབ་ན་འགྲིག་གི་རེད། ག་ཚོད་འདི་བ་ལ་གསུངས་ཡོད་རེད་ཀྱང་། སྙན་ངག་མཁན་པོའི་སྐྱེ་བོ་རྐུན་མིན་མེད། ཚོང་དཔོན་སྐྱེ་བོ་རྐུན་མ་མིན་པ་མེད། སྙན་ངག་མཁན་པོ་འགའ་ཞིག་སྐད་ཅིག་ཡིན། འགའ་ཞིག་ཀྱང་ནི་ཡོངས་སུ་འགྱུར་ཅིང་། ད་ཨ་ནི་ག་རེ་ད་ང་ག་རེ་རྐུན་མ་རེད་ལབ་ན་ད་ངས་ཚིག་ཁོ་རང་ལིང་བྱས་ནས་རྐུན་མ་བརྒྱབ་ར། ཨ་ནི། कविस्तु हरति छायाम् अर्थं कुकविपदादिकं चौरः सर्वप्रबन्धहर्त्रे साहसकर्त्रे नमस्तस्मै। कविस्तु སྙན་ངག་མཁན་ལབ་ཡ་འདི་གིས་ད་ཅིག་མི་གཞན་པ་གི་རྩོམ་འགྲོས་དེ་ཚོ་རྐུ་མ་རྒྱག་གི་རེད། हरति छायाम् ཁོ་གི་གྲིབ་ནག་ཙམ་དེ་རྐུ་མ་རྒྱག་གི་རེད། कुकवि अर्थम् སྙན་ངག་མཁན་ངན་པ་ཞིག་ཡིན་ན་ཁོ་གི་དོན་དེ་རྐུ་མ་རྒྱག་གི་རེད། पदादिकं चौरः ད་ཚིག་ལ་སོགས་པ་རྐུ་མ་རྒྱག་དེ་རྐུ་མ་རང་རེད། ད་ད་དུང་སྙན་ངག་མཁན་གཞན་པ་ཞིག་ཡོད་རེད། ད་འདི་གིས་རྦད་ཚང་མ་ཁོ་རང་རྐུ་མ་རྒྱག་གི་རེད། རྩོམ་ཚང་མ། सर्वप्रबन्धहर्त्रे साहसकर्त्रे नमस्तस्मै। सर्वप्रबन्ध, प्रबन्ध ལབ་ན་ད་རྩོམ། བོད་སྐད་ལ་བསྒྱུར་དུས་ཙམ་པ་ལ་རྩོམ་རྩོམ་ལབ་ཡ་ད་དེང་དུས་ཀྱི་ཚིག་རེད་བ། ཨ་ནི་གནའ་སྔ་མོ་प्रबन्ध ལབ་ཡ་དེ་ག་དུས་ནས་རྒྱུད་རྒྱུད་བྲིས་བཞག་གི་རེད། རྒྱུད། དེ་དཔེར་ན་ང་ཚོ་གི་ཨ་ནི་ཏན་ཏྲ་ཡང་རྒྱུད་རྒྱུད་བཞག་གི་རེད། དེ་ཡང་ཚེ་རྩོམ་ལ་ཡང་མང་ཆེ་བ་ཚང་མ་ལ་རྒྱུད་ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་सर्वप्रबन्धहर्त्रे ཨ་ནི་རྒྱུད་འཕྲོག་མཁན། ད་འདི་རྦད་བློ་ཁོག་ཆེན་པོ་ཡོད་མཁན་གྱི་མི་ར་ཡ། साहसकर्त्रे ཐུབ་ཚོད་ཆེན་པོ་བྱེད་བསྡད་མཁན་གྱི་དེ་འདྲའི་གི་དེ་ལ་ཕྱག་འཚལ་ལོ། ད་འདི་གཅིག་ཟུར་ཟ་དང་འདྲ་པོ་རེད། ད་གཙོ་བོ་འདི་ང་རང་མཆོད་བརྗོད་བྲིས་ཡ་རེད། དང་པོ་མཆོད་བརྗོད་འདི་རེད། ད་འདི་ཡང་གི་མཆོད་བརྗོད་འདི་སྐྱོར་ཡ་ཡིན། सात्मजानां जिनानां च ज्ञानपुञ्जैकसंग्रहं भवशमश्रियाभूमिं मञ्जुघोषं नमाम्यहम्। རྒྱལ་བ་སྲས་དང་བཅས་རྣམས་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། སྲིད་དང་ཞི་བའི་དཔལ་གྱི་ས། འཇམ་པའི་དབྱངས་ལ་བདག་གིས་འདུད། འཇམ་པའི་འདི་གོང་དང་དག་ཆ་འདོར་བྱ། མགྱོགས་པོ་མགྱོགས་པོ་དེ་ཙམ་པ་འཇམ་དཔལ་དེ་འཇམ་པའི་དེ་ཆགས་འདུག་གོང་དང་། मन्मथाभीष्टरूपं यत् धारयन् मञ्जुघोषस्त्वं मन्मनःकमले तिष्ठन् विराजसे कदा विभो। मन्मथाभीष्टरूपं यत् धारयन् मञ्जुघोषस्त्वं मन्मनःकमले तिष्ठन् विराजसे कदा विभो। ཡིད་སྲུབས་མངོན་འདོད་གཟུགས་གང་ཞིག །འཇམ་དབྱངས་ཁྱོད་ཀྱིས་འཆང་བྱེད་ཅིང་། བདག་ཡིད་པདྨོར་ཞུགས་བཞིན་དུ། ནམ་ཞིག་ཁྱབ་བདག་རྣམ་པར་མཛེས། ད་ཚིག་ད་མན་མ་ཐ་ལབ་དེ་ཡིད་སྲུབས་འདོད་ལྷ་ལ་གོ་དགོས་ར། འདོད་ལྷ་གིས་མངོན་པར་འདོད་པའི་གཟུགས། ད་རྗེ་བཙུན་འཇམ་དཔལ་དབྱངས་འདི་ད་དགུང་ལོ་དཔེ་གཞོན་པ་ནི་མི་ཚང་མ་གིས་ཅིག་འདོད་འོས་པའི་གི་གཟུགས་མངའ་བསྡད་པ་ཡིན་ཙང་མན་མ་ཐ་བྷིཥྛ་རུ་པམ་བྲིས་རེད། དེ་ནས་ཅིག་མན་མ་ན་ཀ་མ་ལེ། ད་བདག་གི་ཡིད་ཀྱི་པདྨ་ལ། ད་འདི་ལ་ད་སྦྱར་རྒྱན་འགྲོ། སྦྱར་རྒྱན་མ་རེད། ད་ཁོ་སྒྲ་རྒྱན་འགྲོ་ཆགས་བསྡད་རེད། छिन्धि मोहान्धकारं मे देहि सद्बुद्धिलोचनम्। आज्ञासमं वचस्तुभ्यं प्रभो कथं निवेदये। ཆོད་ཅིག་ང་ཡི་གཏི་མུག་མུན། སྦྱིན་ཅིག་དམ་པའི་བློ་གྲོས་མིག །བཀའ་བསྒོ་དང་མཚུངས་ང་ཁྱོད་ལ། གཙོ་བོ་བདག་གིས་ཇི་ལྟར་ཞུ། ད་འདི་སྔོན་མ་ང་ཚོ་གི་ད་སྐྱེས་རབས་གོང་དང་རྟོགས་བརྗོད་ཕག་ཚང་ཁྲི་ཆེན་འདི་ད་འདི་སྔོན་ལ་ད་ རབ་གསལ་གྱི་རྟོགས་པ་བརྗོད་པ་དེ་ཞུ་གྲུབ་པ་རེད། ད་འདི་ནང་ལ་ད་གཙོ་བོ་ནི་སངས་རྒྱས་ཀྱི་དང་པོ་ནི་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་རྟོགས་བརྗོད་དེ་གསུངས་ཡོད་རེད། ད་འདི་འདི་ལ་ད་དཔལ་གྱི་སྡེ་ཡི་རྟོགས་བརྗོད། ད་ལྟ་ང་ཚོ་ཡལ་འདབ་གཉིས་པ་དེ་དཔལ་གྱི་སྡེ་ཡི་རྟོགས་བརྗོད་ཆགས་བསྡད་ཡོད་རེད། ད་སྤྱིར་བཏང་བོད་སྐད་ལ་ཕལ་ཆེར་འགྲེལ་པ། ངེད་ཀྱི་ད་བོད་སྐད་ཀྱི་འགྲེལ་པ་འདི་སྔ་མ་ཡིན་ན་ངེད་ཀྱི་བོད་སྐད་ཀྱི་འགྲེལ་པ་ལྟ་ཡོད་མ་རེད། ད་ལྟ་ངེད་ཀྱི་ནི་ནོར་བཀྲ་ཨུ་རྒྱན་གྱིས་བརྩམས་བཞག་པའི་གི་འགྲེལ་པ་དེ་ལྟ་གི་ཡོད། དེ་ལྟ་དུས་ཙམ་པ་ད་ངེད་ཀྱི་འགྲེལ་པ་རྒྱག་ཡ་དང་ཕ་གི་འགྲེལ་བཤད་ཡོད་པ་ལ་ཁྱད་པར་དེ་འདྲ་ཡོང་སྲིད་ཀྱི་རེད། ངས་ང་རང་གི་ད་ལེགས་སྦྱར་ལ་གཞི་བཞག་ནས་ད་འགྲེལ་བཤད་གང་ཐུབ་ཐུབ་བྱ་ཡ་གི་འབད་བརྩོན་བྱེད་ཀྱི་རེད། ཨ་ནི་ཁོ་རང་གི་འགྲེལ་བཤད་ནང་ལ་ཅིག་ད་མ་མཐུན་པ་འདི་ཚོ་སྔོན་ནས་ལབ་ན་ནི་ཡག་པོ་ཡོད་མ་རེད། འདི་ཙང་དེ་འདྲ་བྱེད་ཀྱི་མེད་ར། ཨ་ནི་ཁོ་ཁྱད་པར་ཡོད་པ་དེ་ཞུ་ཡ་ཡིན། ག་རེ་བྱས་ན་མ་ད་ང་ཚོའི་གི་བོད་འགྲེལ་འགྲེལ་བཤད་ཀྱི་རྩོམ་པ་ལ་ད་རྒྱ་གཞུང་གི་ཚིག་རྒྱ་གཞུང་ཞིག་བོད་སྐད་ལ་འགྲེལ་བཤད་ཀྱི་རྩོམ་པ་ལ་སྐབས་འགའ་རེ་རྒྱ་གཞུང་དང་མ་མཐུན་པ་དེ་འདྲ་སླེབས་ཀྱི་རེད། ཁོ་ག་རེ་བྱས་ན་མ་ད་ཁོ་ཚིག་གི་འགྲེལ་བཤད་ཡིན་ན་འདྲ་འདུག་དེ་ནས་ཁོ་གོ་རིམ་གྱི་ངོས་ནས་ཡིན་ན་འདྲ་འདུག་སྐབས་འགའ་རེ་ད་ད་དུང་སྡུག་ཤོས་དེ་ད་འགྱུར་གྱི་ཁོ་རང་གི་ངོས་ནས་གལ་སྲིད་འགྱུར་དེ་ཡང་ཏག་ཏག་མ་བསྡད་ན་འགྲེལ་བཤད་རྒྱག་དེ་ཁོ་ལོག་པ་ཆགས་ཡ་ཡིན་རོ། འདི་ཡིན་ཙང་ད་ཞེ་དྲག་ཞིག་ལབ་ཡ་ཡོད་མ་རེད། དེ་ནི་དཔལ་གྱི་སྡེའི་རྟོགས་བརྗོད་ད། ངེད་ཀྱིས་ད་ང་རང་གིས་ད་རང་སྦྱོང་ཞེ་དྲག་བྱེད་ཐུབ་ཡོད་མ་རེད། ད་སྡུག་ཤོས་འདི་ལ་རང་སྦྱོང་ཡག་པོ་བྱས་ན་ད་ངས་འདི་ཅིག་འདི་གི་རྒྱབ་ལྗོངས་དཔལ་གྱི་སྡེ་གི་རྟོགས་བརྗོད་ལ་སོགས་པ་ནི་མདོ་ག་བ་ལ་ཁུངས་ཡོད་པ། ད་རབ་གསལ་དཔེར་ན་རབ་གསལ་གྱི་རྟོགས་བརྗོད་ལ་འདི་ལ་མདོ་ད་དུང་གཞན་པ་ག་རེ་ཡོད་པ། ནི་སྐྱེས་རབས་གཞན་པ་ལ་ཡོད་མེད་ལ་སོགས་པ་ད་འདི་ཚང་མ་དཔྱད་པ་བྱས་ཡོད་རེད། ད་འདི་འདྲའི་གི་རིགས་འདི་ཚང་མ་ད་བྱེད་ཐུབ་ཀྱི་ཡོད་མ་རེད། ད་ངས་ད་ཅིག་ཚིག་འགྲེལ་ཙམ་ཞིག་ཞུ་ཡ་ཙམ་མ་གཏོགས་དམིགས་བསལ་ཞེ་པོ་ཅིག་ད་དེ་ཡ་ཡོད་མ་རེད། འདི་ཚིག་འགྲེལ་འདི་ཡང་ད་ཅིག་གོ་བདེ་པོ་བྱས་ནས་ད་འདི་ནང་ལ་གོ་བ་གང་ཡིན་པ་འདི་མ་གཏོགས་འདི་གི་རྒྱབ་ལྗོངས་ད་དུང་ཅིག་དཔེ་ཆ་ར་སྦྱར་ནས་བཤད་ཡ་ལ་སོགས་པ་འདི་འདྲ་ཡང་བྱེད་ཀྱི་ཡོད་མ་རེད། འདི་འདྲ་བྱས་ན་ད་ཁོ་ཚིགས་བཅད་རེ་རེ་ལ་དུས་ཚོད་མང་པོ་རྫོགས་ཡོད་རེད། ཨ་ནི་ཁོ་འདི་ད་ལྟ་ངེད་ཀྱི་ད་དེ་ག་གསལ་བྱེད་འགྲོ་ར་ལ། འདི་གཅིག་བྱེད་ར། ཨ་ནི་ད་དཔེར་ན་དཔལ་གྱི་སྡེའི་རྟོགས་བརྗོད་འདྲ་བོ་ཆ་ན་ངས་ཁ་སང་དེ་ག་སང་བསྔོགས་ཡིན། བསྔོགས་དུས་ཙམ་པ་ལ་ད་དཔལ་གྱི་སྡེའི་རྟོགས་བརྗོད་འདི་མདོ་ནང་ལ་འདུག་མདོ་ནང་ལ་ཁོ་རང་ལ་ཨ་ནི་རྒྱལ་པོ་ཕལ་ཆེར་དཔལ་གྱི་སྡེའི་རྟོགས་བརྗོད་ལབ་ནས་འདུག་སྡེ་དགེ་བཀའ་འགྱུར་ནང་ལ་བཞུགས་ཡོད་རེད། སྡེ་དགེ་ད་ཚང་མ་ལ་ཡོད་ར་ལ། དེ་ནས་གཅིག་ད་ང་ཚོའི་གི་འདི་ནང་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་སཾ་སྐྲྀཏ་མ་དཔེ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་མ་དཔེ་འདི་ད་བོད་ནས་རག་པ་ལ་གཞི་བཞག་ནས་ཨ་ནི་པར་སྐྲུན་བྱས་པ་རང་རེད། འདི་སྡེ་དགེ་ངས་སྐབས་འགར་ག་རེ་བསམ་གྱི་འདུག་ལབ་ན། སྔ་མ་སྔ་མ་ད་བོད་ལ་ཨ་ནི་ནང་ཆོས་འདི་ད་བོད་སྐད་ལ་བསྒྱུར་རེད། ཨ་ནི་མཐའ་མ་གཅིག་བྱས་ན་ཕལ་ཆེར་འདི་འདྲའི་གི་བསམ་བློ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་དེང་སང་ང་ཚོས་ཀྱི་སཾ་སྐྲྀཏ་འདི་བསྒྱུར་བཞག་པ་སཾ་སྐྲྀཏ་ནང་བཞག་ནས་སྦྱང་ཡ་གི་འདོད་པ་ཡོད་པ་ནང་བཞིན་ཕལ་ཆེར་ཏན་ཏན་འདི་འདྲ་ཞིག་བོད་ལ་ཡང་བྱུང་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་ག་རེ་ཟེར་ན་ད་ང་འདི་དཔེ་ཆ་འགའ་ཤས་ལ་རྦད་སཾ་སྐྲྀཏ་སྒང་ལ་བཞག་བོད་སྐད་དེ་འདྲ་བྲིས་བཞག་པ་དེ་འདྲ་མང་པོ་འདུག་ཨ། དཔེར་ན་ད་ཁ་སང་ཉེ་ཆར་རང་ངས་དེབ་ཞིག་ཐོན་བཞག་དཔེར་ན་ཨཱམ་ན་ཡ་མན་ཇུ་རི། ལུང་གི་སྙེ་མ། ལུང་གི་སྙེ་མ་ལ་བཏོན་འདུག་ད་འདི་ནང་ལ་ད་ག་རེ་ཡོད་ལབ་ན་ད་མ་དཔེ་སཾ་སྐྲྀཏ་ཚང་མ་སྒང་ལ་བྲིས་ཡོད་རེད། འོག་ལ་ཚང་མ་བོད་སྐད་ཀྱིས་བསྒྱུར་བྲིས་ཡོད་རེད། ད་འདི་ནང་བཞིན་དཔེར་ན་དེ་འདྲའི་གི་དཔེ་མཚོན་གཅིག་ད་ད་ལྟ་ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་འདི་སྒང་ལ་ཚང་མ་ད་སྡེ་དགེ་པར་མ་ནང་ལ་སཾ་སྐྲྀཏ་དང་ལེགས་སྦྱར་དང་བོད་སྐད་གཉིས་ཀ་མཉམ་དུ་བཞག་ཡོད་རེད། ད་ཡི་གེ་འདི་ད་བོད་ཡིག་གི་ཡི་གེ་ལ་བྲིས་བཞག་ར། འདི་ད་འདི་དཔེ་གལ་ཆེན་པོ་ཆགས་ཀྱི་རེད། ག་རེ་ཟེར་ན་ད་ང་ཚོའི་གི་སོ་སོའི་གི་ཡི་གེ་གི་བཟོ་ལྟ་དེ་བརླག་ན་ཕལ་ཆེར་འདི་གི་སྐད་ཡིག་བརླག་ཡ་ལ་རྒྱུ་བྱེད་ཀྱི་འདུག་བསམ་གྱི་འདུག་དེ་དཔེ་ཞེད་སྣང་ཚ་པོ་རེད་བསམ་གྱི་འདུག་དཔེར་ན་དེང་སང་ད་ང་ཚོའི་གི་ཨིན་ཇི། དཔེར་ན་ཨིན་ཇི་གི་དེབ་ནང་ལ་ད་ཅིག་སཾ་སྐྲྀཏ་དྲངས་བཞག་པ་དཔེ་མང་པོ་ཡོད་རེད། དེ་ནང་བཞིན་ད་བོད་སྐད་དྲངས་བཞག་པ་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་ཨིན་ཇི་ཁོང་ཚོ་གི་ཁོ་ཅིག་ལེགས་སྦྱར་བེད་སྤྱོད་གཏོང་ཙམ་པ་ལ་ནི་རྒྱ་གར་གྱི་ཡི་གེ་ཡིག་གཟུགས་དེ་བེད་སྤྱོད་གཏང་གི་ཡོད་མ་རེད། གཅིག་ད་ཁོ་ཡང་ན་ནི་བསམ་བློ་ཡང་འདི་ལ་ད་བསམ་བློ་ག་རེ་ནས་ཡོང་སྲིད་ཀྱི་རེད། ད་འདི་ཀོན་སི་པི་རེ་སི་ཐེ་ཨོ་རི་འདྲ་མི་འདྲ་ཡོང་སྲིད་ཀྱི་རེད། གཅིག་བྱས་ན་ཁོ་མི་ཚང་མ་གིས་ཨིན་ཇི་གི་འདི་རོ་མན་ཡི་གེ་འདི་ཚང་མ་གིས་ཧ་གོ་གི་ཡོད་པ་ཡིན་ཙང་འདི་ཡིན་སྲིད་ཀྱི་རེད། ད་གཞན་པ་ཡང་ག་རེ་ཡིན་ཧ་གོ་ཡོད་མ་རེད། ད་རྒྱུ་མཚན་ག་རེ་ཡིན་མིན་ཧ་གོ་ཡོད་མ་རེད། ད་ཕལ་ཆེར་ད་ཨིན་ཊར་ནེ་ཤ་ནལ་ལེ་ཝལ་ལ་བསམ་བློ་བཏང་ནས་ཨ་ནི་ཚང་མ་རོ་མན་ཡི་གེ་ལ་ར་ཡ་ཨིན་ཇི་གི་ཡི་གེ་ལ་ཕབ་ཡིན་པ་ཡང་ཡིན་སྲིད་ཀྱི་རེད། ཨ་ནི་ད་འདི་དང་ཕྱོགས་མཚུངས་པ་ཞིག་བོད་སྐད་ལ་སྔ་མ་ང་ཚོ་གི་སཾ་སྐྲྀཏ་ཀྱི་ཡི་གེ་ཚོ་སླེབས་ཙམ་པ་ལ། སཾ་སྐྲྀཏ་ཀྱི་སྐད་སླེབས་པ་ཙམ་དུ་མ་ཟད་ཡི་གེ་དེ་ཚིག་ཚང་མ་སཾ་སྐྲྀཏ་རེད། སྐད་ཚང་མ་སཾ་སྐྲྀཏ་རེད། འདི་བོད་སྐད་ཀྱི་ཡི་གེ་ལ་བྲིས་རེད་ད། འདི་དེ་ག་རང་གི་ང་ཚོ་གི་བསམ་བློ་གསར་པ་ཞིག་བཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ག་ལ་མ་ད་ཡིག་གཟུགས་དེ་བརླག་ན་ཚར་རེད་ད། ཡིག་གཟུགས་དེ་བརླག་ན་དེ་ནས་ག་ལ་བྱས་ནས་ཁོ་འདི་ཀྱང་སྐད་ཡིག་ཉམས་མེད་ལ་དཔེ་རྒྱུ་ཆེན་པོ་ཞིག་བྱེད་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་འདུག་ད་འདི་གཅིག་ཨ་ནི་འདི་ད་ལྟ་འདི་ངེད་ཀྱི་འདི་ལ་ཚང་མ་བོད་སྐད་འདི་སྒང་ལ་བཞག་ཡོད། ཨ་ནི་འདི་ལ་དེ་བ་ན་ག་རི་འདི་ད་ང་ཚོ་ད་སྟབས་བདེ། ང་ཚོ་འདི་ལ་གོམས་ཡོད་ར། འདི་ད་འདི་མ་ད་ང་ཚོ་ང་ཡི་ཀློག་མ་ཤེས་མཁན་ནང་ལ་ཚུད་ཡ་ཉེན་ཁ་ཡོད་ར། འདི་ད་ཨ་ནི་འདི་བཞག་ཡོད། ཨ་ནི་འདི་ད་ལྟ་ངེད་ཀྱི་མ་མཆན་ག་རེ་གང་བཀོད་པ་ཚང་མ་ཨ་ནི་བོད་ཡིག་སྒང་ལ་བཀོད་ཡ་ཡིན། ཨ་ནི་ལེགས་སྦྱར་ཡིན་ན་བོད་ཡིག་སྒང་ལ་བྲིས་ཡ་ཡིན། ཨ་ནི་བོད་སྐད་བོད་སྐད་སྒང་ལ་བྲིས་ཀྱི་ར་ལ། དཔལ་གྱི་སྡེའི་རྟོགས་བརྗོད་ནང་ལ་ད་གཙོ་བོ་འདི་ཕལ་ཆེར་ད་འདི་ནང་ལ་ད་བྱང་ཆུབ་སེམས་དཔའ་ད་དཔལ་གྱི་སྡེ་གིས་ཁོ་རང་གི་སྐུ་ལུས་ཡང་སྦྱིན་པ་བཏང་གི་ཡོད་རེད། དེ་ནང་བཞིན་ད་ཁོ་རང་གི་ད་སྐྱེ་དམན་དང་སྤུ་གུ་དང་ཚང་མ་དེ་འདྲའི་སྦྱིན་པ་བཏང་ཡ་གི་དེ་འདྲའི་གི་རྟོགས་བརྗོད་དུ་ཆགས་བསྡད་ཡོད་རེད། ད་ཤོ་ལོ་ཀ་འདི་དང་པོ་ད་མཆོད་བརྗོད་ཞིག་རེད། ཡང་བསྐྱར་འདི་ད་གཞུང་ནང་གི་མཆོད་བརྗོད་རེད། ཏེ་ཇཡན་ཏི་ཇ་ག་ཏེས་མིན། པུཎྜ་ཙན་དན་པཱ་ད་པ། ཆེ་ད་ནིར་ག་ཤ་དཱ་ཧེ་པི། ཡེ་པ་རཱར་ཐེ་ཤུ་ནིར་བེ་ཐ། ཏེ་ཇ་ཡན་ཏི། ཏེ་ཇ་ཡན་ཏི། དེ་དག་རྒྱལ་བར་འགྱུར་རོ། དེ་དག་རྒྱལ་བར་འགྱུར་རོ། ད་བོད་སྐད་ལ་རྒྱལ་གྱུར་ཅིག་ལབ་ནས་བསྒྱུར་ཡོད་རེད། ཧོབ་ཏེ་ཚོ་བོད་སྐད་དེ་དཔེ་ཡིན་མདོག་ཁ་པོ་འགྲོ་བསམ་མདོག་ཁ་པོ་རེད་ནས་ངས་རྒྱལ་གྱུར་ཅིག་ལབ་ཡ་ལས་ད་རྒྱལ་བར་འགྱུར་རང་ལབ་ན་ཡག་ས་རེད་བསམ་གྱི་འདུག་རྒྱལ་གྱུར་ཅིག་ལབ་ཙམ་པ་ལ་ད་བསྟོད་པ་ཆགས་ཀྱི་ཡོད་ན་སྨད་པ་ཆགས་ཀྱི་ཡོད་ན་ཧ་གོ་ཡ་ཡོད་མ་རེད། རྒྱལ་རྒྱལ་བ་རེད་བ། ད་སངས་རྒྱས་དང་སངས་རྒྱས་བཅོམ་ལྡན་འདས་ཚོ་རྒྱལ་རྒྱལ་བ་རེད་བ། ཅི་ད་འདི་དང་ཆ་མཚུངས་པའི་གི་ངས་ཤོ་ལོ་ཀ་གཞན་པ་ཞིག་ཡང་ཚིགས་བཅད་གཞན་པ་ཞིག་དྲངས་ཡོད། དེ་དག་སུ་ཏེ་ཇ་ཡན་ཏི། དེ་དག་རྒྱལ་བར་གྱུར་ཅིག་ཟེར། ཇ་ཡན་ཏི་རྒྱལ་བར་གྱུར་ཅིག་ལབ་ན། དེ་མ་བྲིས་ན་འགྲིག་ས་ལ། དེ་དག་རྒྱལ་བར་གྱུར་ཅིག་སུ་རྒྱལ་བར་གྱུར་ཅིག་ལབ་ན། ཨ་ནི། པུཎྜ་ཙན་དན་པཱ་ད་པ། པུཎྜ་ཙན་དན་པཱ་ད་པ། པུཎྜ་བསོད་ནམས། ཙན་དན་ཙན་དན། བསོད་ནམས་ཀྱི་ཙན་དན། ཨ་ནི། པཱ་ད་པ། པཱ་ད་པ་འདི་ད་རྐང་འཐུང་། ད་བོད་སྐད་ལ་ཁ་ཐུག་བསྒྱུར་ན་པཱ་ད་པ་འདི་རྐང་འཐུང་ད་ལྗོན་ཤིང་ལ་གོ་དགོས་རེད་ལ། ད་འདི་ལ་མང་ཚིག་བྲིས་རེད། དེ་ད་སྒང་ལ་པཱ་ད་པ་མང་ཚིག་རེད། དེ་ལ་ད་གཅིག་ཚིག་རེད། ད་ད་ངས་ཚིག་རེ་རེ་ངོ་སྤྲོད་བྱེད་ཙམ་པ་གཅིག་ཚིག་བྲིས་བཞག་ཡིན། མ་གཞི་མང་ཚིག་ཡིན་ན་ཡག་ས་རེད། འཁྲུག་ཡ་ཉེན་ཁ་འདུག་ཏེ་པཱ་ད་པ། དེ་དག་ནི་རྐང་འཐུང་རྣམས། རྐང་འཐུང་དེ་དག་རྣམས། ག་རེ་གི་རྐང་འཐུང་རེད་ལབ་ན། ནི་པུཎྜ་ཙན་དན་པཱ་ད་པ། ནི་བསོད་ནམས་ཀྱི་ཙན་དན་གྱི་ལྗོན་ཤིང་། བསོད་ནམས་ཀྱི་ཙན་དན་གྱི་ལྗོན་ཤིང་དེ་ཚོ་དེ་རྒྱལ་བར་གྱུར་ཅིག་ད་བསོད་ནམས་ཀྱི་ཙན་དན་གྱི་ལྗོན་ཤིང་དེ་སུ་རེད་ལབ་ན། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རེད་བ། ག་བ་ལ་རྒྱལ་བར་འགྱུར་གྱི་རེད་ལབ་ན། ནི་ཇ་ག་ཏི་ཨས་མིན། འགྲོ་བ་འདི་ན། འགྲོ་བ་འདི་ན་ནི། བསོད་ནམས་ཅན་གྱི་ཙན་དན་གྱི་ལྗོན་པ། ཙན་དན་གྱི་རྐང་འཐུང་འདི་རྒྱལ་བར་གྱུར་ཅིག་ད་བོད་སྐད་ལ་བསྒྱུར་ཙམ་པ་ལ་ཕལ་ཆེར་ལྗོན་ཤིང་ལ་ཡིན་གྱི་རེད། རྐང་འཐུང་། རྐང་འཐུང་ཏག་ཏག་བྲིས་འདུག་རྐང་འཐུང་བྲིས་འདུག་རྐང་འཐུང་དེ་དག་རྒྱལ་བར་གྱུར་ཅིག་བྲིས་འདུག་རྒྱལ་ལོ། ཏེ་ཇ་ཡན་ཏི་རྒྱལ་ལོ། ག་རེ་བྱས་ནས་ད་ཙན་དན། ད་ཙན་དན་འདི་ལ་ད་ནམ་རྒྱུན་ཙན་དན་འདི་གཏུབ་ན་ཡང་འདྲ། གཅོད་ན་ཡང་འདྲ། ཁོ་ཙན་དན་རང་བཞིན་གྱི་དྲི་མ་ཞིམ་པོ་ཡིན་པ་རེད། ད་འདི་ཙན་དན་གྱི་ལྗོན་ཤིང་ལ་དཔེ་བཞག་ནས། ཆེ་ད་ནིར་ག་ཤ་དཱ་ཧེ་པི། ཆེ་ད། གཅོད་པ་དང་། ནིར་ག་ཤ་བརྡར་བ་དང་། དེ་ནས་དཱ་ཧ་བསྲེག་པ། དཱ་ཧེ་པི་བསྲེག་པ་ན་ཡང་ད་རྣམ་དབྱེ་བདུན་པ། གཅོད་པ་དང་བརྡར་བ་དང་བསྲེག་པ་ན་ཡང་། ག་རེ་བྱེད་ཀྱི་རེད་ལབ་ན། བསྲེག་པ་ན་ཡང་ཁོ་ཙན་དན་གྱི་ལྗོན་ཤིང་དང་གཅིག་པ་ཡིན་པ། ཁོ་དྲི་མ་ཞིམ་པོ་འཐུལ་བ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་དེ་ག་དུས་ནས་གཞན་དོན་ལ་ངལ་བ་མེད་བསྡད་པ། ཨ་ནི་གདུང་བ་མེད་བསྡད་པ། སྐྱོ་བ་མེད་པ་དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དེ་རྒྱལ་གྱི་རེད། དཱ་ཧེ་པི་ཡེ་པ་རཱར་ཐེ་ཤུ། ཡེ་གང་དག་སྐྱེ་བོ་གང་དག་ཡེ། པ་རཱར་ཐེ་ཤུ་གཞན་དོན་ལ། པ་ར་ཨར་ཐ། ནིར་བེ་ཐ། བེ་ཐ། བེ་ཐ་ལབ་ན་ད་སྡུག་བསྔལ། གདུང་བ། དཀའ་བ། ད་བོད་སྐད་ལ་ད་ལེགས་སྦྱར་གྱི་ཚིག་གཅིག་དེ་བོད་སྐད་ལ་ད་འགྱུར་འདྲ་མི་འདྲ་ཡོང་གི་རེད་ལ། ད་ད་ལྟ་སྡེ་དགེ་པར་མ་ནང་ལ་ཀླུ་མེད་པ་ནས་བྲིས་བཞག་ར། ཡིན་ན་ཡང་སྡེ་དགེ་པར་མ་འདི་སྤྱིར་བཏང་ད་ངས་སྡེ་དགེ་པར་མ་ལ་ཞེ་དྲག་མོས་མཐུན་བྱེད་ཀྱི་མེད། ངས་ཀྱི་ད་དེང་སང་མང་ཆེ་བ་ད་གཅིག་ཉམས་ཞིབ་དང་འདི་འདྲ་བྱེད་དུས་ཙམ་པ་ལ་སྣར་ཐང་པར་མ་དང་པེ་ཅིང་པར་མ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ད་ཡིན་ན་ང་ཚོ་མང་ཆེ་བ་གིས་ད་སྡེ་དགེ་པར་མ་རང་ལ་ཁུངས་བཅོལ་དུས་ཙམ་པ་ལ་ད་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཁོ་སྣར་ཐང་པར་མ་དང་པེ་ཅིང་པར་མ། ད་པེ་ཅིང་པར་མ་དེ་མང་ཆེ་བ་སྣར་ཐང་པར་མ་དང་གཅིག་པ་རེད། འདི་ནང་ལ་དག་ཆ་ཏོག་ཙམ་ནོར་རྒྱུ་དེ་ཚོ་པེ་ཅིང་ནང་ལ་མང་ཆེ་བ་དག་པོ་འགྲོ། ད་ཁོ་ཏོག་ཙམ་ནོར་རྒྱུ་ད་ག་རེ་ནས་ཡོང་གི་རེད། ད་ང་ཚོ་གི་ལས་ཀ་ལ་ནོར་རྒྱུ་ཉུང་ཉུང་ཆགས་ཡ་ལས་ཀ་མང་པོ་ཆགས་ཉེན་ཁ་ཡོད། གང་ལྟར་ཀྱང་ལས་ཀ་གང་དང་གང་བྱས་པ་འདི་ནང་ནོར་བ་དེ་ལས་ཡ་ངེས་རེད། ཡིན་ནའི་ད་ང་ཚོ་འདི་ནང་ནས་ཡག་ཤོས་དེ་བདམས་ཡ་དེ་ང་ཚོ་གི་ལས་འགན་ཆགས་བསྡད་ར། བེ་ཐ་ད་དེ་མང་ཚིག་རྒྱབ་རེད། ནིར་བེ་ཐ། གནོད་པ་མེད་པ། གདུང་བ་མེད་པ། མདོར་ན་གཞན་དོན་ལ་ག་དུས་ཡིན་ན་ཡང་ཨ་ནི་གཅོད་པ་དང་བསྲེག་པ་དང་བརྡར་བ་ལ་སོགས་པ་དེ་འདྲའི་གང་བྱས་པ་ཡིན་ན་ཡང་དཔེར་ན་ཙན་དན་གྱི་ཤིང་ནང་བཞིན་ཨ་ནི་བསོད་ནམས་ཅན་གྱི་སྐྱེ་བོ་ཙན་དན་གྱི་ཤིང་འདྲ་བོ་ཙན་དན་གྱི་ལྗོན་ཤིང་དང་མཚུངས་པ་དེ་ཚོ་འདི་ཨ་ནི་གཞན་དོན་ལ་ངལ་བ་མེད་པ་སྐྱོ་བ་མེད་པ་འདི་ག་དུས་ཡིན་ན་ཡང་རྒྱལ་གྱི་རེད། ཏེ་ཇ་ཡན་ཏི་ཇ་ག་ཏེས་མིན་པུཎྜ་ཙན་དན་པཱ་ད་པ། ཆེ་ད་ནིར་ག་ཤ་དཱ་ཧེ་པི་ཡེ་པ་རཱར་ཐེ་ཤུ་ནིར་བེ་ཐ། གང་ཞིག་བཅད་བརྡར། འོ་དེ་དག་ཆ་དེ་ཉིད་ནོར་ཞིག་དགོངས་དག་གང་ཞིག་བཅད་བརྡར་བསྲེགས་པས་ཀྱང་གཞན་གྱི་དོན་ལ་བསླུ་མེད་པ། འགྲོ་འདིར་བསོད་ནམས་ཙན་དན་གྱི་རྐང་འཐུང་དེ་དག་རྒྱལ་གྱུར་ཅིག་ ད་འདི་ལ་སྣར་ཐང་པར་མ་ནང་ལ་དུང་མེད་པ། ད་ངས་ལེགས་སྦྱར་ལྟ་ཙམ་པ་ད་ག་བ་ཅིག་ཁྱད་པར་ཆེན་པོ་ཡོད་ས་ལ་ལྟ་ར། དག་ཆ་རེ་རེ་བཞིན་ལྟ་ཡོད་མ་རེད། འདི་ཚང་མ་དེ་ང་རང་གི་ཕ་གི་ནས་ཕབ་ལེན་བྱས་རེད། ཨ་ནི་འདི་ཡིན་ཙང་འདི་ལ་དག་ཆ་ཏོག་ཙམ་ནོར་ཡོང་སྲིད་ཀྱི་རེད། ད་ངེད་ཀྱིས་ད་ཅིག་ལེགས་སྦྱར་གྱི་ངོས་ནས་གནད་འགག་ཡོད་ས་འདི་ལ་ཕར་ཞིབ་འཇུག་བྱེད་ཀྱི་འབད་བརྩོན་བྱེད་ཀྱི་རེད་ལ། ད་དེ་ལ་རྒྱ་བསྒྱུར་བྱས་ལ་བསྒྱུར་ཡོད་རེད་དེ། ད་དཔེར་ན་འདི་འདྲ་བོ་གི་ཅིག་མཆོད་བརྗོད། ད་ལེགས་སྦྱར་ལ་མཆོད་བརྗོད་བྲིས་སྟངས་རྣམ་པ་མང་པོ་ཞིག་ཡོད་ར། རྣམ་པ་མང་པོ་ཞིག་ཡོད་ན་མཆོད་བརྗོད་དེ་ཡིན་གཅིག་མིན་ཚང་མ་ལ་ཕྱག་འཚལ་ལོ་ཕྱག་འཚལ་ལོ་ལབ་དགོས་ངེས་པ་ཡོད་མ་རེད། རྒྱལ་བ་རྒྱལ་ལོ་ལབ་ཡ་དང་ཅིག་སྐྱོང་ཞིག་ལབ་ཡ་ལ་སོགས་པ་ད་འདི་འདྲའི་བྲིས་སྟངས་དཔེ་མང་པོ་ཡོད་རེད། ག་རེ་ཟེར་ན་ད་ང་ཚོ་གི་དཔེར་ན་རྒྱན་ནང་ལ་ཤིས་བརྗོད་ཀྱི་རྒྱན་སྐབས་སུ་ཨ་ནི་བསྔོ་བ་བརྗོད་པ། ཨ་ནི་ཤིས་པ་བརྗོད་པ་ལ་སོགས་པ། ད་ཤིས་པ་བརྗོད་པའི་སྐབས་སུ་ད་སྐྱོང་ཞིག་ལབ་ཡ་འདི་ཚོ་དཔེར་ན་ད་ང་ཚོ་གི་འདི་རུ་ཆ་མཚོན་པ་ཡིན་ན། ཀླུ་ཀུན་ཏུ་དགའ་བའི་ཟློས་གར་འདྲ་བོ་ཆ་མཚོན་པ་ཡིན་ན། འདི་ནི་མཆོད་བརྗོད་འདིའི་ནང་ལ་ཨ་ནི་ཁྱེད་རང་ཚོ་ལ་གསུང་བར་ཤོག་ལབ་ནས་ད་དེ་འདྲའི་གསུངས་ཡོད་རེད། འདི་ད་ག་རེ་རེད་ལབ་ན་ཤིས་པ་བརྗོད་པའི་གི་ཚིག་རེད། ཇཡན་ཏི་ཇཱ་ཏི་བྱ་སན་པྲ་བན་དྷ་པྲ་སུ་ཏི་ཧེ་ཏུར་ཇ་ག་ཏོ་བི་ཇེ་ཏུ་རཱ་ག་ཏེ་ར་ཏེ་སུ་ག་ཏ་སྱ་ཝ་ཅོ་མ་ན་སྟ་མ་སྟ་ན་བ་མ་ད་ད་ན། འདི་ད་ངེད་ཀྱི་དཔེ་མཚོན་རེད། དཔེ་མཚོན་འདི་དཔེར་ན་ད་ད་ལྟ་གི་མཆོད་བརྗོད་ནང་བཞིན། དཔེར་ན་ཚད་མ་རིགས་འདི་རེད། ཚད་མ་རེད། ཚད་མ་རིགས་ཐིགས། ཚད་མ་རིགས་ཐིགས་ཀྱི་རྒྱལ་སྲས་འགྲེལ་པ་ནང་ལ་མཆོད་བརྗོད་འདི་འདྲ་ཞིག་ད་ཁོ་རྩོམ་འགྲོས་འདྲ་བོ་འགྲོ་འདུག་ཡ། དཔེ་ཏེ་ཇ་ཡན་ཏི་དེ་ཚོ་དེ་དག་རྒྱལ་བར་གྱུར་ཅིག་ལབ་ནས་ད་རྩོམ་འགྲོས་འདྲ་བོ་ཡོད་རེད། གཅིག་བྱས། གཉིས་པ་དེ་ད་བོད་སྐད་ལ་རྒྱལ་གྱུར་ཅིག་མ་ཡིན་པ་བྱས་ནས་རྒྱལ་ལབ་གཅིག་པུ་བཞག་ཡོད་རེད། ད་མི་གིས་ད་ཡང་དྲི་བ་བཏང་སྲིད་ཀྱི་རེད། རྒྱལ་ལབ་དེ་ཡིན་གཅིག་མིན་འདི་རྒྱལ་དེ་གིས་ཡིན་གཅིག་མིན་གཅིག་རྒྱལ་བར་འགྱུར་བ་གི་དོན་དུ་མཚོན་ཐུབ་ཀྱི་མ་རེད་ལབ་ན་ད་ང་ལ་ལན་རྒྱག་ཡ་ད་ཡོད་མ་རེད། སྔོན་ཆད་རྒྱལ་བར་འགྱུར་བ་གི་དོན་དག་ཡིན་གྱི་བསམ་གྱི་འདུག་དཔེར་ན་སྐྱེ་བའི་གདུང་བ་རྒྱུན་རབས་འབྱུང་གྱུར་ཅིང་། འགྲོ་ལས་རྣམ་པར་རྒྱལ་བ་འདོད་ཆགས་ལ་སོགས་པའི་དགྲ་བོ་བདེ་བར་གཤེགས་པའི་གསུང་། ཡིད་ཀྱི་མུན་པ་སྦྱང་བར་མཛད་པ་རྒྱལ། ད་འདི་སྤྱོད་པ་དེ་ཕར་སྦྱང་བ་ད་འདི་ང་རང་གིས་འདི་ཐད། ད་འདི་ཨིན་ཇི་ལ་མ་བྲིས་ན་ཡང་འདི་ཡང་རྒྱ་མ་ཡི་གེ་ཡང་ལེ་ཤ་ན་མཆན་མ་ཡོད་པ་ཅིག་ཡི་གེ་རང་ལེ་ཤ་བསམ་པའི་ཉེན་ཁ་ཡོད་ར་ཡ། ཡིད་ཀྱི་མུན་པ་སྦྱང་བར་མཛད་པ་རྒྱལ། ད་མདོར་ན་འདི་གི་ཅིག་མཆོད་བརྗོད་བྲིས་སྟངས་འདི་གཅིག་པ་རུ་ཆགས་བསྡད་རེད། ད་འདི་ཅི་ལ་ད་བྱང་ཆུབ་སེམས་དཔའ་འདི་ག་བ་ལ་འཁྲུངས་ཡོད་པ་ད་དང་པོ་ཡུལ་འདི་ངོ་སྤྲོད་བྱེད་དགོས་ར། དེ་ཡིན་ཙང་ད་ཡུལ་འདི་བཤད་ཀྱི་རེད། ག་ན་ནི་ཡ་གུ་ན་ག་ནའི་ར་སྟྱ་རིཤ་ཏ་བི་དྷ་པུ་རི། སྤར་དྷ་ཡ་ཤཀྲ་ན་ག་རི་ཡ་སྱ་ན་སྱཱད་ག་རི་ཡ་སི། ག་ན་ནི་ཡ། ག་ན་ནི་ཡ་བགྲང་འོས་པ་ཆགས་བསྡད་རེད། ག་ན་ནི་ཡ། ག་ན་ནི་ཡ། བརྩི་འོས་པ། དཔེར་ན་གཅིག་ང་ཚོ་གིས་ད་གཅིག་གྲངས་ཀ་གི་བཟོ་འདྲ་བགྲང་འོས་ཀྱི་མིང་དུ་སླེབས་པ་རེད། དཔེར་ན་འཛམ་བུ་གླིང་ལ་ཡག་ཤོས་ག་རེ་རེད་ན་སངས་རྒྱས་ལ་ལམ་སང་བགྲང་འོས་པ་འདྲ་ཆགས་བསྡད་རེད། འདི་ནས་ཅིག་ད་བགྲང་འོས་པ་དེ་ག་རེ་ཆགས་བསྡད་རེད། པུ་རི་གྲོང་ཁྱེར་དེ་ཆགས་བསྡད་རེད། པུ་རི། ད་ག་རེ་འདི་བགྲང་འོས་པ་འདི་ག་རེ་བྱས་ནས་བགྲང་འོས་པ་ཆགས་རེད། གུ་ན་ག་ནའི། ད་འདི་ཏའིཔ་རྒྱག་ལ་ད་འདི་ཏའིཔ་བརྒྱབ་ན་ཡག་ས་རེད། ཡོན་ཏན་གྱི་ཚོགས་ཀྱིས་གུ་ན་ག་ནའི། ད་འདི་སྡེབ་སྦྱོར་དེ་ནས་མཚམས་སྦྱོར་བྱས་ནས་གུ་ན་ག་ནའི་ཨ་ནི་ར་སྟི་ཆགས་ར། ར་སྟི་ཡོད་རེད། ག་རེ་ཡོད་རེད། ཨ་རིཤ་ཏ་ཨ་བྷི་དྷ། ཨ་བྷི་དྷ་ལབ་དེ་མིང་ལ་གོ་དགོས་ར། དཔེར་ན་ང་ཚོ་གི་མངོན་བརྗོད་ལ་ཨ་ནི་མངོན་བརྗོད་ལབ་དེ་ཨ་བྷི་དྷ་ན། ཨ་བྷི་དྷ་ན་ལབ་ན་འགྲིག་གི་རེད། ཨ་བྷི་དྷ་ལབ་ན་འགྲིག་གི་རེད། མིང་གི་དོན་དག་ར། ཡོན་ཏན་རྣམས་ཀྱིས་བགྲང་འོས་པ་ཆགས་དེ་རེད། ག་རེ་ག་རེ་དེ། ཨ་རིཤ་ཏ་ཞེས་བྱ་བའི། ཨ་རིཤ་ཏ་ཞེས་མངོན་པར་བརྗོད་པའི། ཨ་རིཤ་ཏ་མངོན་པར་བརྗོད་པའི་གི་གྲོང་ཁྱེར་དེ་ཡོན་ཏན་གྱི་ཚོགས་ཀྱིས་བགྲང་འོས་པ་ཆགས་དེ་རེད། ཁོ་ཨ་ནི་ག་རེ་དང་མཚུངས་པ་རེད་ལབ་ན། ཨ་ནི་བརྒྱ་བྱིན་གྱི་གྲོང་ཁྱེར་དང་མཚུངས་པ་རེད། ཨིསྤར་དྷ་ཡ། ཨིསྤར་དྷ་འགྲན་པ་ལབ་དེ་ད་ང་ཚོ་གི་ད་ཅིག་དཔེ་མཚུངས་པ་གསལ་བྱེད་ཀྱི་སྒྲ་འདྲ་བོ་ཆ་མཚོན་པ་ན་ཁོ་མཚུངས་པ་གསལ་བྱེད་ཀྱི་སྒྲ་ཆགས་དེ་ར། ཨིསྤར་དྷ་འགྲན་པ་ལབ་དེ། ཨིསྤར་དྷ་ཡ་འགྲན་པར་བྱས་པ་ཡིན་ན་ནི་ཤཀྲ་ན་ག་རི། བརྒྱ་བྱིན་གྱི་གྲོང་ཁྱེར་དང་གཅིག་པ་ཆགས་རེད། བརྒྱ་བྱིན་གྱི་གྲོང་ཁྱེར། ག་རེ་བྱས་ན་ཡ་སྱ། ཡ་སྱ་ན་སྱཱད་ག་རི་ཡ་སི། ཡ་སྱ་གང་ལ། གྲོང་ཁྱེར་གང་ལ། གྲོང་ཁྱེར་གང་ལ། ཡ་སྱ་རྣམ་དབྱེ་དྲུག་པ་གི་ཚིག་གསལ། ན་སྱཱད་ཡོད་མ་རེད། ག་རེ་ཡོད་མ་རེད། གང་ལས་ཀྱང་ད་ལེགས་སྦྱར་ལ་རྣམ་དབྱེ་དྲུག་པ། ཕལ་ཆེར་འདི་རྣམ་དབྱེ་དྲུག་པ་ཟེར་ན་ཡག་ས་རེད། རྣམ་དབྱེ་དྲུག་པ་རེད་དེ། ཡིན་ནའི་བོད་སྐད་ལ་ཕལ་ཆེར་རྣམ་དབྱེ་ལྔ་པ་ཆགས་ཡག་གི་ཉེན་ཁ་ཆགས་འདིར། གང་ལས་ཆེན་པོ་ཞིག་ཡོད་མ་རེད་ལབ་ཡ་འདི་ཆགས་ཀྱི་འདུག་ག་རི་ཡ་སི། ག་རི་ཡ་སི་གི་དོན་དག་ད་དཔེར་ན་གུ་རུ། གུ་རུ་གི་དོན་དག་ཆེ་བ་གི་དོན་དག་རེད་བ། གུ་རུ། ད་དེ་ལ་ཕལ་ཆེར་བརླིང་བ་བྲིས་འདུག་དེ་ལ་བརླིང་བ་བྲིས་འདུག་ཆེན་པོ་དེ་ནི་ཆེན་པོ་དང་ཟབ་པོ་དང་དེ་འདྲ་གི་དོན་ལ་ཞུགས་འདུག་ད་གུ་རུ་ནས་ག་རེ་ཆགས་རེད། ག་རི་ཡ་སི། ད་མོ་ཚིག་ལ་ག་རི་ཡ་སི་ཆགས་རེད། དེ་ཡང་ན་ག་རི་དེ་མོ་ཚིག་ཡིན་པ་ཡིན་ཙང་ན་ག་རི་ག་རི་ཡ་སི། ཡ་སྱ་ན་སྱཱད་ག་རི་ཡ་སི། གང་ལ་ཨ་ནི་གང་ལས་ཀྱང་ཆེ་བའི་གི་གྲོང་ཁྱེར་དེ་ཡོད་མ་རེད། ག་ན་ནི་ཡ་གུ་ན་ག་ནའི་ར་སྟྱ་བིཤ་ཏ་བི་དྷ་པུ་རི། ཨིསྤར་དྷ་ཡ་ཤཀྲ་ན་ག་རི་ཡ་སྱ་ན་སྱཱད་ག་རི་ཡ་སི། ཨ་རིཤ་ཏ་ཞེས་བྱ་བའི་གྲོང་། ལས་སྡེ་དགེ་པར་མ་ནང་ལ་གོང་བྲིས་ཤག་དེ་ནས་སྣར་ཐང་ནང་འདི་སྣར་ཐང་འདི་མང་ཆེ་བ་མཆན་ཚང་མ་ངེད་ཀྱི་སྣར་ཐང་ནང་ལ་ནས་བྲིས་ཤག་རེད། ཡོན་ཏན་ཚོགས་ཀྱིས་བགྲང་བྱ་བ། ད་དཔེར་ན་སྡེ་དགེ་ནང་ལ་རྣམ་དབྱེ་དྲུག་པ་བཞག་ཡོད་རེད། ཡིན་ན་སྣར་ཐང་ནང་ལ་གི་ཡོད་རེད། ཡོན་ཏན་ཚོགས་ཀྱིས་བགྲང་འོས་པ་ཆ་མཚོན་པ་ལ་རྣམ་དབྱེ་གསུམ་པ་དེ་བོད་སྐད་སྤྱིར་བཏང་ད་སྐད་ཡིག་ནང་ལ་སྐད་ཡིག་ག་རེ་ནས་རྣམ་དབྱེ་དེ་སོ་སོ་གི་ཐུན་མོང་མ་ཡིན་པ་རེད། སྐད་ཡིག་གཞན་པ་གི་རྣམ་དབྱེ་དེ་སྐད་ཡིག་གཞན་པ་ལ་རྩ་བ་ནས་ཁ་བཀབ་ཡ་ཡོད་མ་རེད། ཡིན་ན་ཡང་ད་འདི་ནང་ལ་ག་གི་དེ་མཐུན་པོ་ཡིན་པ་འདི་ང་ཚོ་གི་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཆགས་རེད། ཀ་ཁོ་ཡང་ཁོ་རྣམ་དབྱེ་གི་ངོས་ནས་གོ་བ་ལ་དཔེ་ཁྱད་པར་ཤོར་གྱི་རེད། ང་ཚོ་གི་བོད་སྐད་ལ་རྣམ་དབྱེ་འདི་ཡིན་ཤག་ཤག་བསམ་ཡ་འདི་ལ་ཨ་ནི་ཁོ་རྩ་བའི་ངོས་ནས་རྣམ་དབྱེ་འདི་ཞིག་གི་གོ་བ་ཁྱད་པར་ཡོད་པ་དེ་ལ་ང་ཚོ་གི་བསམ་བློ་བཏང་དགོས་རེད་ལ། གཅིག་བྱས། གཉིས་པ་དེ་ངས་ག་རེ་བསམ་གྱི་འདུག་ལབ་ན། རྣམ་དབྱེ་གསུམ་པ་འདི་ལེགས་སྦྱར་གྱི་རྣམ་དབྱེ་གསུམ་པ་འདི་བོད་སྐད་ལ་མང་ཆེ་བ་ཕལ་ཆེར་རྣམ་དབྱེ་གསུམ་པ་རང་ཆགས་ཀྱི་ཡོད་རེད། ད་སྐད་ཡིག་གཞན་པ་ཡིན་ན་འདི་རྣམ་དབྱེ་གཞན་པ་ཡིན་ན་འདྲ་མི་འདྲ་ཆགས་ཡ་ཉེན་ཁ་ཡོད་རེད། ད་བོད་སྐད་ཀྱི་ལེགས་སྦྱར་གྱི་རྣམ་དབྱེ་གསུམ་པ་འདི་ཕལ་ཆེར་བོད་སྐད་ལ་རྣམ་དབྱེ་གསུམ་པ་རང་ཉེ་པོ་དུ་ཆགས་རེད། ད་འགའ་ཤས་འགའ་ཤས་མ་གཏོགས་པ། འདི་རྣམ་དབྱེ་གསུམ་པ་མ་ཆགས་འདི་བོད་སྐད་ཀྱི་ངོ་བོ་ཁོ་རང་ལོགས་ཀ་ཆགས་འདི་ར། འདི་ཙང་འདི་ལ་རྣམ་དབྱེ་གསུམ་པ་རང་ཐོབ་ཀྱི་རེད་བསམ་གྱི་འདུག་ཡོན་ཏན་ཚོགས་ཀྱིས་འགྲངས་བྱ་བ། འགྲན་ཟླ་ཁོ་རང་གི་ད་འགྲན་ཟླ་འདི། བརྒྱ་བྱིན་གྲོང་ཁྱེར་ནི་གང་ལས་བརླིང་བ་མིན་པ་ཡོད། ད་སྔོན་ཆད་ད་གང་ལས་ཆེ་བ་ཡོད་མ་རེད། ད་བརྒྱ་བྱིན་གྱི་གྲོང་ཁྱེར་དང་གཅིག་པ་རེད་ལབ་ཡ་དེ་ར། བརྒྱ་བྱིན་གྱི་གྲོང་ཁྱེར་མདོར་ན་བརྒྱ་བྱིན་གང་འདི་ཨ་ནི་གང་ལ་ཨ་ནི་ཆེ་བ་དེ་བརྒྱ་བྱིན་གྱི་འདི་ལས་ཡང་ཡོད་མ་རེད། སྐབས་སུ་བརྒྱ་བྱིན་དང་གྲོང་ཁྱེར་དང་གཅིག་པ་ཆགས་འདི་རེད། གང་གིས་འགྲན་ཟླར་བརྒྱ་བྱིན་གྱི། གྲོང་ཁྱེར་ཤིན་ཏུ་ཆེ་བ་མིན། ད་འདི་ཙང་ངེད་ཀྱི་ཁ་ཐུག་འདི་བརླིང་བ་འདི་ཁ་ཐུག་གང་ད་ཆེ་བ་འདི་བྱས་ཡིན་ར། ཏསྱཱཾ་བ་བུ་ཝ་བྷུ་པཱ་ལ། ད་གྲོང་ཁྱེར་འདི་ནང་ལ་ཨ་ནི་ཏསྱཱཾ་དེ་ན་ད་པུ་རི་འདི་མོ་ཚིག་ཡིན་པ་ཡིན་ཙང་ཏསྱཱཾ་པུ་རྱཱཾ་གྲོང་ཁྱེར་དེ་ན། བ་བུ་ཝ་བྱུང་བར་གྱུར་ཏེ་གྱུར་ཏོ། ཏསྱཱཾ་བ་བུ་ཝ། བྷུ་པཱ་ལ་ས་སྐྱོང་། བོད་སྐད་ལ་ཁ་ཐུག་ཡིན་ན་ད་ས་སྐྱོང་ཆ་ས་སྐྱོང་ཞིག་བྱུང་བ་རེད། ས་སྐྱོང་རྒྱལ་པོ་མིང་གི་རྣམ་གྲངས་ར། བ་བུ་ཝ་བྱུང་བ་རེད། ཏསྱཱཾ་བ་བུ་ཝ་བྷུ་པཱ་ལ། རྒྱལ་པོ་དེ་གི་མཚན་ག་རེ་རེད། སྲི་སེ་ན། ད་བོད་སྐད་ལ་ཁ་ཐུག་ཡིན་ན་དཔལ་གྱི་སྡེ། སེ་ན་སེ་ན་དེ་བོད་སྐད་ལ་མང་ཆེ་བ་ཚང་མ་དཔལ་གྱི་སྡེ་སྡེ་དེ་བསྒྱུར་ཡོད་རེད། དཔེར་ན་ད་སྐྱ་སེང་གི་བུ་ལྔ་ནང་ལ་འཇིགས་སྡེ། ད་ང་ཚོ་ངེད་ཀྱི་དཔེ་མཚོན་འདི་ག་རེ་ན་ད་ང་ཚོ་ཡོངས་གྲགས་ཡིན་པ་མི་ཚང་མ་གི་ཧ་གོ་ཡ་གི་དཔེ་མཚོན་འདི་བཞག་ར། ཨ་ནི་འཇིགས་སྡེ་ག་རེ་རེད། བི་མ་སེ་ན་ལ་སོགས་པ། དཔེར་ན་ཆོས་ཀྱི་དེད་དཔོན་དྷརྨ་སེ་ན་ལ་སོགས་པ། དཔེར་ན་འཕགས་པ་རྣམ་གྲོལ་སྡེ། བི་མུཀྟི་སེ་ན། ད་ང་ཚོ་ཡོངས་གྲགས་ཡིན་པའི་ཚིག་ལ་ལ། སྲི་སེ་ན་ཨི་ཏི་བི་ཤྲུ་ཏ་ཨི་ཏི་ཞེས། བི་ཤྲུ་ཏ་རྣམ་པར་གྲགས་པ་རྣམ་པར་ཐོས་པ། མདོར་ན་ཡོངས་གྲགས་ཡིན་བསྡད་པ་ཨ་ནི་རྒྱལ་པོ་སུ་ཡོད་རེད། སྲི་སེ་ན་ཞེས་བྱ་བ་ཞིག་བྱུང་བ་རེད། ད་ཁོ་རང་ག་རེ་རེད། ས་མ་གྲ་ཁོ་རང་ད་རིན་པོ་ཆེ་གི་འབྱུང་གནས་དང་གཅིག་པ་རྒྱ་མཚོ་དང་གཅིག་པ་རེད། རཏྣ་ཀ་ར་ཨི་ཝ། རཏྣ་ཀ་ར་རིན་པོ་ཆེ་འབྱུང་གནས། རཏྣ་ཀ་ར་ཨི་ཝ་བཞིན་དུ། རིན་པོ་ཆེ་འབྱུང་གནས་དང་གཅིག་པ་ག་རེ་ཆགས་རེད། མཚུངས་ཆོས་འདི་ག་རེ་རེད། ས་མ་གྲ་གུ་ཎ་རཏྣཱ་ནམ་ཨ་ཀཱ་ར། ད་ལེགས་སྦྱར་ལ་ད་ཁོ་དཔེ་རྒྱན་ཡིན་པ་ཙམ་མ་ཟད་ད་དུང་འདི་ལ་སྒྲ་རྒྱན་ཡང་ཡོད་རེད། དཔེར་ན་ས་མ་གྲ་གུ་ཎ་རཏྣཱ་ནམ་རཏྣ་ཀ་ར་ཨི་ཝ་ཀ་ར། ཀ་ར་གཅིག་སྔོན་ལ་བཞག་ཀ་ར་གཅིག་མ་ཕྱི་མ་ལ་བཞག་ད་ཁོ་ལེགས་སྦྱར་གྱི་སྤྱི་བཏང་ད་ངས་ད་འདི་ད་ག་བསམ་བློ་ལ་འཁོར་སོང་ན། དོན་རྒྱན་35་འདི་ཕལ་ཆེར་དོན་རྒྱན་35་འདི་བོད་སྐད་ལ་སླེབས་མདོག་ཁ་པོ་རེད། འདི་ནང་ལ་མ་སླེབས་པའི་ཆ་མང་པོ་ཞིག་ཡོད་རེད། དང་ཤོས་ངས་ང་ཚོ་གིས་ད་ལས་སླ་ཤོས་ཤིག་བསམ་བློ་བཏང་ན། གསལ་བྱེད་ཀྱི་རྒྱན་ཁོ་རང་ཡག་པོ་ཆགས་རོགས་བྱེད་ཀྱི་མ་རེད། ག་རེ་བྱས་ནས་ཆགས་ཀྱི་མ་རེད་ལབ་ན། དཔེར་ན་ང་ཚོ་གིས་དཔེར་ན་གསལ་བྱེད་རྒྱན་ལ་དཔེར་བརྗོད་དེ་ག་རེ་ལབ་ན། དང་པོ་ད་ང་དྲན་གྱི་མི་འདུག་ད་དཔེར་ན་ངེད་ཀྱིས་དཔེ་མཚོན་པ་བཞག་མཛེས་སོ། ཨ་ནི་ལྟ་ན་སྡུག་པ་ལབ་ན་མཛེས་སོ་ལབ་དེ་ངས་སྔོན་ལ་བཞག་ན། ད་བོད་སྐད་ལ་གོ་བདེ་པོ་ཞིག་དགོས་ཡོད་ལབ་ན། རྣམ་པར་དག་པ་དེ་མཛེས་སོ་རེད་མ་ཁྱད་ཁ་བྱས་ན། དེ་ག་རང་གི་ཨ་ནི་ཐོག་མའི་གསལ་བྱེད་དེ་ཉམས་ཚར་རེད། འདི་ཡིན་ཙང་ང་ཚོས་ཀྱི་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་གཞུང་ག་རེ་བསྒྱུར་གྱི་འདུག་འདི་གི་ངོ་བོ་ལ་བསམ་བློ་མ་བཏང་ན། ཨ་ནི་བོད་སྐད་ཀྱི་གང་བདེ་བདེ་ལ་བསམ་བློ་བཏང་ན་ཐ་ན་རྒྱན་ཡིན་ན་ཚང་མ་ཉམས་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་རེད། ད་འདི་ལ་ད་རིམ་ག་རེ་ཆ་རེད། ཡོན་ཏན་ཀུན་གྱི་འབྱུང་གནས། ཨ་ནི་ཡོན་ཏན་ཀུན་ག་རེ། ཡོན་ཏན་རིན་པོ་ཆེ་གི་འབྱུང་གནས། རིན་ཆེན་འབྱུང་གནས་སྦྱིན་ན་སྐབས་སུ་འབྱུང་གནས་འབྱུང་གནས་ཚིག་འདི་སླེབས་ཡོད་རེད། ཁོ་གོ་རིམ་འདི་ཏག་ཏག་སླེབས་ཐུབ་ཡོད་མ་རེད། གོ་རིམ་སླེབས་མ་ཐུབ་ལ་ད་རྒྱུ་མཚན་མང་པོ་ཆགས་ཀྱི་འདུག་དོན་རྒྱན་35་ནང་ལ་ད་ངེད་ཀྱི་དཔེ་མཚོན་སྟབས་བདེ་པོ་ཞིག་ད་ངས་གསལ་བྱེད་རྒྱན་ཆགས་རེད། ཁོ་གོ་རིམ་ཞིག་དཀྲུགས་ན་ཡང་ད་རྒྱན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ས་མ་གྲ་གུ་ཎ་རཏྣཱ་ནམ། ས་མ་གྲ་མཐའ་དག་ཐམས་ཅད། གུ་ཎ་ཡོན་ཏན། རཏྣ་རིན་ཆེན་ར། ཡོན་ཏན་ཐམས་ཅད་ཀྱི་ཡོན་ཏན་རིན་ཆེན། ད་འདི་ད་གཟུགས་ཅན་རེད་དོ། ནི་ཡོན་ཏན་གྱི་རིན་པོ་ཆེ་ཀུན་གྱི་ཨ་ཀཱ་ར་འབྱུང་གནས། ནི་རིན་པོ་ཆེ་རིན་ཆེན་འབྱུང་གནས་རཏྣ་ཀ་ར། ད་འདི་སྐབས་ཀྱི་རཏྣ་ཀ་ར་དེ་རྒྱ་མཚོ་ལ་གོ་དགོས་ར་ཡ། དཔེར་ན་རྒྱ་མཚོ་དང་མཚུངས་པ་རེད་ལབ་དོན་དེ་ར། དེར་ནི་ས་སྐྱོང་བྱུང་གྱུར་པ། ད་འདི་ལ་བྱུང་གྱུར་པ་འདྲ་བོ་བྱས་ན་བ་བུ་ཝ། ད་སཾ་སྐྲྀཏ་ལ་བ་བུ་ཝ་དེ་ད་ལྐོག་གྱུར་གྱི་འདས་པ་ལ་བ་བུ་ཝ་བེད་སྤྱོད་བཏང་ར། བྱུང་གྱུར་པ་ད་བོད་སྐད་ལ་བྱུང་གྱུར་པ་བྲིས་ཡོད་རེད། དཔལ་གྱི་སྡེ་ཞེས་རྣམ་པར་གྲགས། ཡོན་ཏན་རིན་ཆེན་ཚོགས་རྣམས་ཀྱི། འབྱུང་གནས་རིན་ཆེན་འབྱུང་གནས་ཅན། ད་ངེད་ཀྱིས་དེ་ཅ་དེ་ཚོ་དེ་གང་བཞག་ཡིན། ཁོ་ཅ་བྲིས་དང་ཆ་བྲིས་དང་འདྲ་མི་འདྲ་ཙམ་པ་ལ་ད་འདི་ལ་འགྱུར་བ་འདི་ལ་བཅོས་ན་ད་ཡག་པོ་ཡང་ཡོད་མ་རེད། ཕལ་ཆེར་འདི་ད་ངེད་ཀྱིས་ད་ད་ལྟ་འདི་ནམ་རྒྱུན་ང་ཚོ་གིས་ད་ཅིག་དྲ་རྒྱ་ནས་ཕབ་ལེན་བྱེད་ཆོག་ཆོག་འདི་ཚང་མ་ད་སྡེ་དགེ་བསྟན་འགྱུར་སྡེ་དགེ་བཀའ་འགྱུར་བསྟན་འགྱུར་ལ་གཞི་བཞག་པ་ཡིན་ཙང་འདི་སྡེ་དགེ་བསྟན་འགྱུར་འདི་མར་ཕབ་ར། ད་ཕལ་ཆེར་སྣར་ཐང་ནང་ལ་ཕལ་ཆེར་ཆ་ཡིན་པ་ད་གཏན་འཁེལ་རེད། ད་ཁོ་རང་ག་རེ་འགྲོ་ཆ་ཡོད་རེད་ལབ་ན། དཔེར་ན་ད་ད་གིན་རང་ཞུས་ས་རེད། ཅིག་སྒྲ་རྒྱན་དེ་ཚོ་ད་སཾ་སྐྲྀཏ་ལ་ཡོད་པ་ནང་བཞིན་བོད་སྐད་ལ་སླེབས་ཐུབ་ཀྱི་ཡོད་མ་རེད། དཔེར་ན་འདི་ར་ད་པ་རོ་ད་འདི་ཚོ་ངས་རྟགས་བརྒྱབ་ཡོད། པ་རོ་པ་ཀ་ར་ཤཀྟ་སྱ་ཅ་ཏུ་ར་སྱ་པྲ་བྷ་ཝ་ཏ། ཅིག་པྲ་བྷ་ཝ་ཏ་ལ་ཚིག་སླེབས་རེད། ཨ་ནུ་རཀྟ་དི་ཤ་སརྦ་སུརྱ་སྱൈ་ཝ་པྲ་བྷ་ཝ་ཏ། འདི་པྲ་བྷ་ཝ་ཏ་སླེབས་རེད། པྲ་བྷ་ཝ་ཏ་པྲ་བྷ་ཝ་ཏ་ཚིག་གཉིས་སླེབས་རེད། ད་པྲ་བྷ་ཝ་ཏ་པྲ་བྷ་ཝ་ཏ་ཚིག་གཉིས་སླེབས་ཀྱི་ཡོད་པ་ནང་བཞིན་ད་ཁོ་ཚིག་གཅིག་པ་ཡིན་ཙང་དོན་དག་གཅིག་པ་ཡིན་པ་ད་བོད་སྐད་ལ་སླེབས་ཐུབ་ར། ད་འདི་དོན་དག་འདི་ད་ཚིག་གཅིག་པ་ཡིན་པ་སླེབས་ར། ད་སཾ་སྐྲྀཏ་ལ་ཚིག་གཅིག་པ་གཉིས་སླེབས་པ་ནང་བཞིན་བོད་སྐད་ལ་ཚིག་གཅིག་པ་གཉིས་སླེབས་དགོས་ཀྱི་ར། ད་གཉིས་འདི་སླེབས་ཐུབ་ཡ་ཁོ་ན་ཡོད་མ་རེད། ཁོ་སྒྲ་རྒྱན་ཡིན་ཙང་མ་སླེབས་ཐུབ་ཡ་ཡོད་མ་རེད། ད་དོན་འདི་ཏག་ཏག་བསྡད་ཡོད་རེད། དོན་འདི་ཏག་ཏག་བསྡད་ཡོད་རེད། ཡིན་ནའི་འདི་ལ་ཏོག་ཙམ་ངེད་ཀྱིས་འགྱུར་བ་བཏང་ཡོད། ཏག་ཏག་ཏོག་ཙམ་སླེབས་ཀྱི་མེད་པ་འགྲོ་འདུག་ཁོ་རང་ག་རེ་རེད། རྒྱལ་པོ་དེ་ཉི་མ་དང་མཚུངས་པ་རེད། ཉི་མ་དང་མཚུངས་པ་ལ་ད་ཁྱེད་ག་རེ་མཚུངས་རེད་ལབ་ན་ད་འདི་རེད། པ་རོ་པ་ཀ་ར་ཤཀྟ་སྱ་ཅ་ཏུ་ར་སྱ་པྲ་བྷ་ཝ་ཏ། པ་རོ་པ་ཀ་ར་པ་རོ་པ་ཀ་ར་གཞན་ལ་ཕན་འདོགས་པ། པ་ར་ཨུ་པ་ཀ་ར་གཞན་ལ་ཕན་འདོགས་པ། ཤཀྟ་ནུས་པ། ད་དེ་སྡེ་དགེ་པར་མ་སྡེ་དགེ་པར་མ་ལ་ས་ནང་ཡོད་རེད། ད་དེ་ངེད་ཀྱིས་དེ་ལ་ཤར་འདི་འདུ་གུག་རྟགས་ནང་བཞག་ཡོད་རེད། ག་རེ་བྱས་ལབ་ན་ད་ང་ཚོ་གི་སྔགས་ཡིག་ནང་ལ་དག་ཆ་འདི། སྤྱིར་བཏང་སྔགས་ལ་ད་ང་ཚོ་བཅོ་ཡ་ཡོད་མ་རེད། འདི་དང་པོ་འདི་ངེད་ཀྱིས་དང་པོ་དྲང་ཡ་ཞུ་ཡི་ར། སྔགས་འདི་བཅོ་ཡ་ཡོད་མ་རེད། ད་མདོ་གི་གཞུང་ཡིན་ན་མདོ་གི་གཞུང་ན་ཁོ་དག་ཆ་ལ་ང་ཚོ་གི་ཁོ་འགྲིག་འདུག་ནོར་འདུག་འདི་ལྟ་ཡ་ཡོད་རེད། སྔགས་འདི་བཅོ་ཡ་ཡོད་མ་རེད། ངས་ག་རེ་བྱས་ཞུ་ཡི་ལབ་ན་ད་ང་ཚོ་སཾ་སྐྲྀཏ་ཏོག་ཙམ་ཤེས་མཁན་གྱི་མི་འདི་ཚོ་གི་སྔགས་འདི་ཚོ་བྲིས་ནས་བཟོ་བཅོས་བཏང་ཡ་འགྲོ་དང་དེ་འདྲ་བྱེད་ཀྱི་ཡོད་པ་དེ། མ་དཔེ་རྙིང་ཤོས་ག་རེ་ཡོད་པ་དེ་དེ་ག་རང་བཞག་ཡ་རེད་མ་གཞི་ལ་ཡ་འདི་ལ་ཡོད་མ་རེད། གཅིག་ད་བྱིན་རླབས་ཡང་ཉམས་ཀྱི་ཡོད་རེད་ལ་སོགས་པ་ད་འདི་ལ་རྒྱུ་མཚན་མང་པོ་རེད། ག་རེ་བྱས་ལབ་ན་ད་སྔགས་འདི་དང་པོ་ད་སྔགས་ཡིན་ཚད་ཚང་མ་སཾ་སྐྲྀཏ་ཡང་མ་རེད། འདི་ད་འདི་ལ་འཕྲོས་བཤད་བྱེད་ཀྱི་མེད། ད་འདི་ལ་ས་འདི་བོད་སྐད་ཀྱི་པར་མ་མང་པོ་ནང་ལ་ག་རེ་ཡོད་རེད་ལབ་ན་གཅིག་ལེགས་སྦྱར་གྱི་འདི་བོད་སྐད་ལ་ཕར་བྲིས་ཙམ་པ་ལ་ས་དང་ཤ་ལ་དཔེ་ཁྱད་པར་མེད་ནས་བྲིས་བཞག་པ་དཔེ་མང་པོ་རེད། འདི་ཕལ་ཆེར་བོད་སྐད་ཀྱི་དཀའ་ལས་མ་རེད་བསམ་གྱི་འདུག་འདི་རྒྱ་གར་དང་བལ་ཡུལ་དང་ཚང་མ་ཡི་དཀའ་ལས་རེད་བསམ་གྱི་འདུག་ས་འདི་ཤ་བྲིས་ཡ་དང་འདི་འདྲའི་མ་དཔེ་རྒྱ་གར་གྱི་མ་དཔེ་ཡིན་ན་འདྲ་འདུག་བལ་ཡུལ་ལ་ཡོད་པའི་གི་མ་དཔེ་ཡིན་ན་འདྲ་འདུག་འདི་ལ་ད་ས་དང་ཤ་འདི་འདི་འདྲའི་གཅིག་པ་གཅིག་མཚུངས་བྲིས་ཡོད་པ་དང་ལ་སོགས་པ་དེ་འདྲའི་མང་པོ་ཞིག་དཀའ་ལས་ཡོད་ས་རེད་དེ་འདྲའི། ད་འདི་ད་ང་ཁོ་ག་རེ་ཡིན་པ་ཐག་ཆོད་ལབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་གི་ནུས་པ་ལ་ཤ་འདི་བེད་སྤྱོད་བཏང་གི་ཡོད་པ་ད་ཡོངས་གྲགས་འདི་བེད་སྤྱོད་བཏང་ར། པ་རོ་དེ་མ་གཏོགས་ས་ཡོད་ན་ཆགས་པ་ལ་གོ་གི་ར། པ་རོ་པ་ད་བོད་སྐད་ལ་ནུས་པ་བྲིས་ཡོད་རེད། པ་རོ་པ་ཀ་ར་ཤཀྟ་སྱ་གཞན་ལ་ཕན་འདོགས་པ་ལ་ནུས་པ་ཡིན་དེ་མཁན་ནུས་མཁན་གྱི་རྒྱལ་པོ་དེ་གི་ད་ཅ་ཏུ་ར་སྱ་ད་དུང་མཁས་པ། པྲ་བྷ་ཝ་ཏ་འདི་པྲ་བྷ་ཝ་འདི་ག་རེ་ནུས་པ་ལ་གོ་རེད། པྲ་བྷ་ཝ་ལ་ནི་རྣམ་དབྱེ་ལྔ་པ་གི་དོན་དག་ཡོད་པའི་གི་ཕྲད་བརྒྱབ་ནས་པྲ་བྷ་ཝ་ཏ་ནུས་པས། གཞན་དོན་ནུས་པ་དང་མཁས་པའི་གི་ནུས་པ་ལ་བརྟེན་ནས་ཨ་ནི་འདི་ད་བྱང་ཆུབ་སེམས་དཔའ་འདི་རྒྱལ་པོ་འདི་ག་རེ་རེད། སུརྱ་སྱ་ཨི་ཝ་འདི་ཚང་མ་ལ་རྣམ་དབྱེ་དྲུག་པ་འདུག་པ་རོ་པ་ཀ་ར་ཤཀྟ་སྱ་རྣམ་དབྱེ་དྲུག་པ་ཡོད་རེད། ཅ་ཏུ་ར་སྱ་རྣམ་དབྱེ་དྲུག་པ་ཡོད་རེད། འདི་ནས་འདི་ལ་ག་རེ་རེད། སུརྱ་སྱ་རྣམ་དབྱེ་དྲུག་པ་ཡོད་རེད། ད་འདི་ཉི་མ་ལ་དཔེ་བྱས་རེད། འདི་ཏག་ཏག་ཉི་མ་སུརྱ་སྱ་བྲིས་པ་དང་ལམ་སང་རྒྱལ་པོ་ལ་ཐག་གོ་ཐུབ་རེད། སུརྱ་ཕ་གི་ལ་ཚང་མ་རྣམ་དབྱེ་དྲུག་པ་ཡོད་ར། པ་རོ་པ་ཀ་ར་ཤཀྟ་སྱ་ཅ་ཏུ་ར་སྱ་ནི་སུརྱ་སྱ་ཨི་ཝ། ད་ཉི་མ་དང་འདྲ་བ། ད་ཉི་མ་དང་འདྲ་བ་འདི་ག་རེ་རེད། ཁོ་རང་གི་ནུས་པ་ལ་བརྟེན་ནས་ད་ཉི་མ་ཤར་བ་ལ་བརྟེན་ནས་དཔེར་ན་ཕྱོགས་འདི་ཚང་མ་ནི་འོད་དང་ལྡན་པ་དམར་པོ་ཆགས་ཀྱི་ར། ཉི་མ་ཤར་དུས་ཙམ་པ་ཕྱོགས་ཐམས་ཅད་དམར་པོ་ཆགས་ཀྱི་ཡོད་པ་ནང་བཞིན་ད་ཡང་བསྐྱར་འདི་ལ་སྒྲ་རྒྱན་རེད། ཨ་ནུ་རཀྟ་ལབ་ཡ་གི་ཚིག་ལ་སྒྲ་རྒྱན་ཡོད་རེད། ད་འདི་འདྲ་ཚང་མ་ད་བོད་སྐད་སླེབས་ཐུབ་ཡ་ཁོ་ན་ཡོད་མ་རེད། སརྦ་དི་ཤ་ཕྱོགས་ཐམས་ཅད། ཕྱོགས་ཐམས་ཅད་དེ་ཨ་ནུ་རཀྟ་དམར་པོ་ཆགས་རེད། ག་རེ་བྱས་ནས་སུརྱ་སྱ་ཨི་ཝ་པྲ་བྷ་ཝ་ཏ་ཉི་མའི་གི་འོད་ཟེར་ལ་བརྟེན་ནས་ཕྱོགས་ཐམས་ཅད་དམར་པོ་ཆགས་ཀྱི་ཡོད་པ་ནང་བཞིན་ནི་རྒྱལ་པོ་མཁས་པ་དེ་གི་མཐུ་ལ་བརྟེན་ནས་ནི་ད་ཕྱོགས་ཐམས་ཅད་ལགས་སོ། ད་དེ་སྐབས་ཀྱི་ཕྱོགས་དེ་ད་སྐྱེ་བོ་ལ་གོ་ན་སྐྱོན་ཡོད་མ་རེད། ཕལ་ཆེར་ཕྱོགས་ལ་གནས་མཁན་གྱི་སྐྱེ་བོ་དེ་ཚོ་ཚང་མ་ནི་ཁོ་རང་ལ་འབངས་དེ་ཚོ་ཚང་མ་འབངས་ད་སྐྱེ་དགུ་ད་འབངས་ལ་དེ་ཡང་ད་འབངས་ལ་དེ་ད་དེང་སང་ང་ཚོ་གི་ད་པོབ་འདི་སི་ཊི་ཛན་ལབ་ཡ་དེ་ཏག་ཏག་འདི་ཡོད་མེད་ཧ་གོ་མེད། སྔ་མ་སྔོན་གྱི་དཔེ་ཆ་ནང་ལ་ཕལ་ཆེར་སི་ཊི་ཛན་ལབ་ཡ་ལ་འབངས་ལབ་ཡ་གི་ཚིག་འདི་ཕལ་ཆེར་བེད་སྤྱོད་བཏང་ཡོད་ས་མ་རེད་བསམ་གྱི་འདུག་ངས་ལྟ་ན། ད་ངས་ཚང་མ་ད་འདི་འདྲ་རེད་ན་ཞུ་ཐུབ་ཀྱི་མ་རེད་ལ། ད་ག་རེ་ལ་འདི་ངས་ག་རེ་ཅིག་ཞུ་དགོས་ལབ་ན། དེང་དུས་ང་ཚོ་གི་ཚིག་གི་གོ་བ་རྒྱག་སྟངས་དང་གནའ་སྔ་མོ་གི་ཚིག་གི་གོ་བ་རྒྱག་སྟངས་ལ་ད་ཁྱད་པར་དཔེ་མང་པོ་ཤོར་གྱི་ཡོད་རེད། གཅིག་བྱས། འདི་ཡིན་ཙང་ད་ང་ཚོ་གི་ད་ལྟ་ནས་སྐད་ཡིག་ལ་གཟབ་གཟབ་མ་བྱས་ན་ད་སྐད་ཡིག་འདི་དེ་ནས་རྗེས་ལ་ད་ང་ཚོ་གི་འདི་གི་ད་སྟོང་ཆ་འདི་རྩ་བ་ནས་ཁ་གསབ་ཐུབ་ཡ་ཡོད་མ་རེད། ཨ་ནུ་རཀྟ་དི་ཤ་སརྦ་སུརྱ་སྱ་ཨི་ཝ་པྲ་བྷ་ཝ་ཏ། བྱས་ཙང་ད་ཉི་མའི་གི་འོད་ཀྱི་ཉི་མ་འོད་དང་ད་འདི་ལ་པྲ་བྷ་ཝ་ཏ་འོད་དང་ལྡན་པ། ཉི་མ་འོད་དང་ལྡན་པ་ནང་བཞིན་བྱས་ནས་ཨ་ནི་ཁོ་རང་གི་འདི་ལ་བརྟེན་ནས་ཁོ་རང་ལ་བརྟེན་ནས་ད་ཕྱོགས་ཐམས་ཅད་ཁོ་ལ་དགའ་རེད། ཨ་ནུ་རཀྟ་ད་ཆགས་པ་དགའ་བའི་དོན་དག་ལ། ད་ཉི་མ་དང་ཁ་ཐུག་བྱས་ན་ཨ་ནི་དམར་པོ་གི་དོན་དག་གོ་ན་འགྲིག་གི་འདུག་གཞན་ལ་ཕན་པའི་ནུས་པ་ཅན། གང་གི་མཐུ་ཡིས་ཕྱོགས་རྣམས་ཀུན། རྗེས་སུ་ཆགས་ཟེར་འདི་ལ་རྗེས་སུ་ཆགས་དེ་དང་། ཨ་ནི་མཛེས་གྱུར་པ་ཕལ་ཆེར་ད་ཨ་ནུ་རཀྟ་ཕལ་ཆེར་མཛེས་པ་ཡང་ད་དོན་འགྱུར་འདྲ་བོ་སླེབས་འདུག་ཉི་མ་ཡི་ནི་འོད་ཀྱིས་བརྒྱན། ད་འདི་ལ་ངེད་ཀྱིས་ད་ཉི་མ་ཡི་ནི་འོད་ཀྱིས་བརྒྱན་ལབ་ཡ་སྐབས་སུ་ཉི་མ་འོད་དང་ལྡན་པ་པྲ་བྷ་ཝ་ཏ་དེ་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། པྲ་བྷ་ཝ་ཏ་གི་རྣམ་དབྱེ་ད་སྒང་ལ་སཾསྐྲྀཏ་ལ་པྲ་བྷ་ཝ་ཏ་གཅིག་འདི་ག་རེ། གཅིག་འདི་རྣམ་དབྱེ་ལྔ་པ་གི་དོན་དག་ཡོད་རེད། གཅིག་ལ་ག་རེ་རྣམ་དབྱེ་དྲུག་པ་གི་དོན་དག་ཡོད་རེད། གཅིག་ལ་ག་རེ་གི་དོན་དག་ཡོད་རེད། གང་གི་ད་པྲ་བྷ་ཝ་ཏ་འདི་ནི་ནུས་པས་ལབ་ཡ་གི་དོན་དག་རེད། འདི་ལ་ག་རེ་འོད་ཟེར་དང་ལྡན་པ་ལབ་ཡ་གི་དོན་དག་ཡོད་ར། ཉི་མ་འོད་ཟེར་ལྡན་པས་བརྒྱན་ཡིན་རོ་ཞིག་ད་འདི་ཚོ་ཏོག་ཙམ་འགྱུར་བ་བཏང་རེད། འདི་ད་ལྟ་ག་རེ་ཆགས་བསྡད་རེད། ཡ་ཤོ་བྷི་ཤོ་བྷི་ཏམ་ཡེ་ན་ག་ན་དྷ་ན་སུ་གན་དྷི་བྷི་ག་ཇེ་ཤ་བྷུ་ཏི་དྷ་བ་ལའི་ཇ་ག་ཏ་ཀལྤ་དུར་མ་ཡི་རི་བ། ད་བྱང་ཆུབ་སེམས་དཔའ་ད་དཔལ་གྱི་སྡེ་རྒྱལ་པོ་དཔལ་གྱི་སྡེ་འདི་ལ་བརྟེན་ནས་ནི་ཇ་ག་ཏ་ཤོ་བྷི་ཏམ་འགྲོ་བ་འདི་ནི་མཛེས་པར་གྱུར་ཏེ། འགྲོ་བ་དག་མཛེས། འགྲོ་བ་འདི་མཛེས་པར་གྱུར་ཏེ། ཇ་ག་ཏ་ཤོ་བྷི་ཏམ་འདི་དོ་ཇ་ག་ཏ། འགྲོ་བ་འདི་ག་རེ་གིས་མཛེས་པ་རེད་ལབ་ན་གྲགས་པས་མཛེས་པ་རེད། ཡ་ཤོ་བྷི། ཡ་ཤ་གྲགས་པ། གྲགས་པ་གི་རྣམ་དབྱེ་གསུམ་པ་ལ་རྣམ་དབྱེ་གསུམ་པའི་མང་ཚིག་ཡ་ཤོ་བྷི་ཆགས་ལ། གྲགས་པས་མཛེས་པ་རེད། གང་ལ་བརྟེན་ནས་གང་། ད་ག་རེ་གིས་གྲགས་པ་རེད་ལབ་ན་ད་གྲགས་པ་འདི་ད་ག་ན་དྷ་ན་སུ་གན་དྷི་བྷི། ག་ན་ད་འདི་ག་ན་རང་ཡིན་གྱི་རེད་བསམ་གྱི་འདུག་ད་སྡེ་དགེ་པར་མ་ནང་ལ་ག་ན་རང་ཡོད་རེད། ད་ལྟ་ལེགས་སྦྱར་གྱི་འདི་ཚོ་ད་བསྐྱར་ཁོང་ཚོ་གིས་ད་ཨེ་ཌིཊ་བྱས་བཞག་པ་ཁོང་ཚོ་གིས་ཞུ་སྒྲིག་བྱས་བཞག་པ་འདི་ནང་ལ་ཨ་ནི་དྷ་ན་བྲིས་ཡོད་རེད། ད་ངས་ལྟ་ན་དྷ་ན་ཡིན་ས་མ་རེད། ད་ཁོ་རང་གི་གཞི་བཅོལ་ས་དེ་བོད་སྐད་རེད་བ། ཨ་ནི་བོད་སྐད་ཀྱི་འགྱུར་དང་བོད་སྐད་ཀྱི་དོན་དག་དང་འདི་ཚང་མ་ལ་བསམ་བློ་བཏང་ན་ཡག་བསམ་བློ་བཏང་དགོས་ར་ལ། ཁོ་ནོར་ན་ནི་ཡང་ནོར་ཡག་གི་གཞི་མང་པོ་ཞིག་ལྟ་དགོས་རེད། ཡང་ཁོ་འགྲིག་གི་ཡོད་ན་འགྲིག་པའི་གི་རྒྱུ་མང་པོ་ཞིག་ལྟ་དགོས་ར། ད་བོད་སྐད་ལ་ག་རེ་བྲིས་ན་སྟུག་པོ་བྲིས་ཡོད་རེད། སྟུག་པོ་ག་ན་འདི་བོད་སྐད་ལ་ག་དུས་ན་སྟུག་པོ་བསྒྱུར་གྱི་ར། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ལ་ག་རེ་རེད། དཔལ་སྟུག་སཾསྐྲྀཏ་ལ་ག་རེ་རེད། ཤྲཱི་ག་ན། བྱས་ཙང་ག་ན་དྷ་ན་སུ་གན་དྷི་བྷི། ད་དྷ་ན་ད་དེ་ལ་ཡང་སྦྱར་མཁན་རེད། ག་ཚོད་འདི་གླང་ཆེན་དང་སྦྱར་གྱི་ཡོད་རེད། རྒྱལ་པོ་ཁོ་རང་བྱེད་དུས་ཙམ་པ་ལ་རྒྱལ་པོ་གིས་དཔེ་སྟུག་པོ་འདི་མང་པོ་གི་དོན་ལ་སྦྱར་ན་ནི་སྦྱིན་པ་དཔེ་མང་པོ་སྦྱིན་པ་མང་པོ་གི་དྲི་ཞིམ་ལ་བརྟེན་ནས་འགྲོ་བ་མཛེས་པ་རེད་ལབ་ཡའི་དོན་དག་ཆགས་ར། ཨ་ནི་ག་ན་དྷ་ན་སུ་གན་དྷི་བྷི་ཡ་ཤོ་བྷི་ཇ་ག་ཏ་ཤོ་བྷི་ཏམ། ད་གླང་པོ་ཆེ་ལ་བྱེད་དུས་ཙམ་པ་ལ་གླང་པོ་ཆེ་ལ་ག་རེ་ག་ན་དྷ་ན་ལབ་ཡ་འདི་གླང་པོ་ཆེ་གི་ད་འདི་རེད། འདི་གླང་པོ་ཆེ་གི་དྲི་འདི་ད་ཚིག་འདི་ད་སླེབས་མ་སོང་། སྨྱོ་པའི་སྨྱོ་པ་གླང་པོ་ཆེ་སྨྱོ་པ་གི་ད་དྲི་མ་འདི་ར། ཨ་ནི་འདི་གི་དྲི་མ་ལ་བརྟེན་ནས་འགྲོ་བ་འདི་མཛེས་པ་རེད། ག་ཇེ་ཤ་ཡ་ཤོ་བྷི། དཔེར་ན་ག་དུ་བྷུ་ཏི་དྷ་བ་ལའི། བྷུ་ཏི་འབྱོར་བ། ད་ནོར་ལོངས་སྤྱོད། ནོར་ལོངས་སྤྱོད་འདི་ད་འདི་ལ་དཀར་པོ་ལ་བཞག་དོ། དཀར་པོ་ལ་དཔེ་བྱས་ནས་ད་བྷུ་ཏི་དྷ་བ་ལའི། ཕལ་ཆེར་གྲགས་པ་དང་འདི་བྱས་སྐབས་སུ་ཕལ་ཆེར་དཀར་པོ་ལ་ཚིག་འདི་བཞག་ཡིན་པ་འདྲ་འདུག་དེ་ནས་ཀལྤ་དུར་མའི་ཤ། ཀལྤ་དུར་མའི། ཀལྤ་དུར་མ་འདི་ཨ་ནི་དཔག་བསམ་ལྗོན་པ། དཔག་བསམ་དཔེར་ན་དཔག་བསམ་ལྗོན་པ་གི་འགྲོ་བ་མཛེས་པ་དང་གཅིག་དེ་ག་ཞིག་དཔེར་ན་གླང་པོ་ཆེ་གི་དྲི་ཞིམ་འཐུ་བ་ལ་བརྟེན་ནས་འགྲོ་བ་མཛེས་པ་ནང་བཞིན་རྒྱལ་པོ་དེ་གིས་ཨ་ནི་སྦྱིན་པ་དཔེ་སྟུག་པོ་སྦྱིན་པ་དཔེ་སྟུག་པོ་བཏང་བའི་གི་གྲགས་པ་ལ་བརྟེན་ནས་འགྲོ་བ་དེ་མཛེས་པ་རེད། ཡ་ཤོ་བྷི་ཤོ་བྷི་ཏམ་ཡེ་ན་ག་ན་དྷ་ན་སུ་གན་དྷི་བྷི་ག་ཇེ་ཤ་བྷུ་ཏི་དྷ་བ་ལའི་ཇ་ག་ཏ་ཀལྤ་དུར་མའི་རི་བ། འདི་ལོགས་ཀ་ལོགས་བྱས་ན་མ་གཞི་ཁག་པོ་བྱེད་ས་ར། ཇ་ག་ཏ། ཀལྤ་དུར་མའི། ད་དཔག་བསམ་ལྗོན་པ་ད་ཅིག་འབྲི་དགོས་ས་མ་རེད། ཨི་བ། སྟུག་པོར་སྦྱིན་པའི་དྲི་བཟང་ཅན། ད་སྦྱིན་འདི་ད་ཕལ་ཆེར་སྣར་ཐང་ལ་ས་བ་ད་བ་བྲིས་ད་འདི་རང་ཡག་ས་རེད་བསམ་གྱི་འདུག་ར། འདི་ཙང་ངས་སྣར་ཐང་འདི་བཀོད་བཞག་ཡོད། གང་འཐད་པ་འདི་ངས་བཀོད་བཞག་ཡོད། ཨ་ནི་དྲི་བཟང་ཅན། འབྱོར་བ་དཀར་བའི་གྲགས་པ་དང་གང་གིས་གླང་པོ་གང་གིས་ད་གླང་པོ་གང་གིས་ལབ་དེ་འདི་ཡང་ཏོག་ཙམ་ཏག་ཏག་ཐེག་གི་ཡོད་མ་རེད། གང་ཕྱིར་ལབ་འདི་གང་འདི་གང་གིས་འདི་བཞག་ག་བྱས་ན་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། སཾསྐྲྀཏ་ལ་ག་རེ་ཡོད་རེད། འདི་ཚང་མ་མང་ཚིག་རེད། ཡ་ཤོ་བྷི་མང་ཚིག་རེད། ཨ་ནི་ག་ན་དྷ་ན་སུ་གན་དྷི་བྷི་མང་ཚིག་རེད། ག་ཇེ་ཤ་བསམ་སོ་ལབ་ན། བོད་སྐད་ཀྱི་དག་འདི་ལ་ལྟ་ས་ཁོ་ན་ཡོད་མ་རེད། དངོས་གནས། ཁོ་གཅིག་ཚིག་རེད། གཉིས་ཚིག་རེད། མང་ཚིག་རེད། འདི་ཡང་ཧ་གོ་ཡོད་མ་རེད། ད་དུང་འདི་ལས་ཀྱང་སྡུག་ག་ཅིག་སྐབས་འགའ་ལ་དག་པ་དང་དག་པ་གི་དག་འདི་ཡང་ཨེ་འདྲ་འདྲ་བྲིས་ཙམ་པ་ལ་ཚིག་ཕྲད་ཀྱི་དག་རེད་པས། ཨ་ནི་དག་པ་གི་དག་རེད། འདི་ཡང་ཧ་གོ་གི་ཡོད་མ་རེད། དེ་འདྲ་འདི་ཙམ་པ་ད་ང་ཚོས་ཀྱི་དཔེ་ཆ་ལ་སོགས་པའི་གོ་བ་ལེན་ཙམ་པ་ལ་དཔེ་ཞིབ་ཚགས་པོ་ཨ་ནི་ཁོ་རྒྱ་འགྲེལ་ག་རེ་ག་རེ་འདུག་འདི་ཚང་མ་མ་ལྟ་ན་སྐབས་འགའ་ལ་ད་དོན་དག་ཁོ་དག་ལ་གི་ཚིག་གཅིག་སྐབས་འགའ་ད་དག་འདི་ཁོ་ད་ལྟ་ཡིན་ན་དག་ལ་གནད་འགག་ཅི་ཡང་ཡོད་མ་རེད། སྐབས་འགའ་གནད་འགག་ཡོད་པ་དག་པོ་གི་དག་ཡིན་པ་ལ་དག་འདི་གི་དོན་དག་འདི་མང་ཚིག་ནང་བཞིན་དང་གཅིག་ཚིག་གཉིས་ཚིག་དེ་འདྲ་བསམ་ན་གོ་བ་ཁ་རང་ཚང་མ་གོ་བ་ཚང་མ་འཁྲུག་རོགས་ཡ། གླང་པོ་གང་གིས་འགྲོ་བ་དག་མཛེས་པ་དཔག་བསམ་ལྗོན་པ་སྦྱིན། ད་ ད་འདི་ཡང་སྔོན་དཔག་བསམ་ལྗོན་པས་སྦྱིན་བྱས་ན་ཡག་པོ་འདུག་སྔོན་ཆད་འདི་ལ་རྣམ་དབྱེ་གསུམ་པ་བརྒྱབ་ན་ཡག་ས་རེད་དེ། བྱས་ཙང་རྣམ་དབྱེ་ལེགས་སྦྱར་གྱི་རྣམ་དབྱེ་གསུམ་པ་དེ་བོད་སྐད་ལ་རྣམ་དབྱེ་གསུམ་པ་མ་བརྒྱབ་ན་དཔེ་ཁག་པོ་ཆགས་ཀྱི་རེད། ད་མཛད་པ་དཔག་བསམ་ལྗོན་པ་སྦྱིན་ལབ་ན་ཧ་ལམ་མ་གཏོགས་དཔག་བསམ་ལྗོན་པ་མཛད་པ་ནང་བཞིན་ད་བོད་སྐད་རང་གི་ཚིག་ལ་ལྟ་ནས་གལ་སྲིད་འགྲེལ་བཤད་བརྒྱབ་ན་ངེད་ཀྱིས་ད་ལེགས་སྦྱར་ན་མ་ཤེས་པ་ཆ་ཆ་གལ་ཆེ། ད་བོད་སྐད་རང་གི་ངོས་ནས་འགྲེལ་བཤད་བརྒྱབ་ན། འགྲོ་བ་དག་མཛད་པ་དཔག་བསམ་དཔེར་ན་འགྲོ་བ་འདི་མཛད་པོ་དཔག་བསམ་ལྗོན་པ་ནང་བཞིན་དེ་འདྲའི་བསམ་ཡས་ཀྱི་ཉེན་ཁ་ཡོད་རེད། ད་ལྟ་ག་རེ་རེད། ནི་དཔག་བསམ་ལྗོན་པ་གིས་འགྲོ་བ་མཛད་པ་ནང་བཞིན། ཨ་ནི་འགྲོ་བ་ལ་སྐབས་སུ་ད་འཇིག་རྟེན་ལ་གོ་ར། ཨ་ནི་དེ་ནང་བཞིན་དཔེར་ན་ཨ་ནི་གླང་པོ་ཆེ་གླང་ཆེན་ཅིག་དྲི་ཞིམ་འཐུལ་མཁན་གྱི་གླང་ཆེན་གྱིས་འགྲོ་བ་མཛད་པ་ནང་བཞིན། འགྲོ་བ་འདི་ཇི་ཙམ་རྣམ་དབྱེ་གསུམ་པ་ནང་ཐོབ་ཀྱི་འདུག་ད་འདི་ཡང་བ་ལ་ཡང་བསྐྱར་སྦྱར་མཁན་ཡོད་རེད། ཀ་ལ་ལ་ཡོ་པི་ས་ར་ལ་ས་ར་ལོ་པི་མ་ཧཱ་མ་ཏི་ཡོ་བ་བུ་བ་པྲཛྙཱ་པུ་ཎི་མ་ཏི་མ་ན་པེ་ཝན་ཅ་ཀ། ཀ་ལ་ལ་ཡོ་པི་ས་ར་ལ། ད་འདི་ལ་ཚང་མ་ལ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 ་སོགས་པ་ད་འདི་སྦྱར་མཁན་མ་གོང་ད་སྒྲ་རྒྱན། འདི་ནང་ལ་ད་དམིགས་བསལ་གྱི་མཛད་འཕྲིན་རེད་དོ། ཀ་ལ་ལ་ཡོ་པི་ས་ར་ལ་ས་ར་ལོ་པི་མ་ཧཱ་མ་ཏི། ཡོ་བ་བུ་བ་པྲཛྙཱ་པུ་ཎི་མ་ཏི་མ་ན་པེ་ཝན་ཅ་ཀ། ཀ་ལ་ལ་ཡ། ཀ་ལ། ཀ་ལ་འདི་ད་བོད་སྐད་ལ་སྒྱུ་རྩལ་བསྒྱུར་བྱ་གི་རེད། ད་སྒྱུ་རྩལ་གྱི་གནས་སྒྱུ་རྩལ་མང་པོ་ཞིག་མཁྱེན་མཁན། སྒྱུ་རྩལ་ད་སྒྱུ་རྩལ་མང་པོ་ཤེས་ན་མི་མགོ་སྐོར་བཏང་ཡ་མ་གཏོགས་ཡོད་མ་རེད། འདི་ཙང་ཁོ་ལ་ད་ག་རེ་སྒྱུ་རྩལ་མང་པོ་ཤེས་ཀྱི་རེད་དེ་ཡིན་ནའི་དཔེ་ཁོ་དྲང་པོ་དྲང་བཞག་རེད། འདི་ལབ་རེད། ཡང་མི་དྲང་པོ་ལབ་དེ་ཡང་ཁོ་སློབ་སྦྱོང་གལ་པོ་ཆེ་མེད་མཁན་དེ་འདྲ་མ་རེད། དྲང་པོ་རེད་དེ་ཁོ་འདི་སྐབས་སུ་དྲང་པོ་ད་ལྟ་ཨི་ནོ་སེན་འགྲོ་གི་དོན་དག་རེད་ལ། ཨི་ནོ་སེན་ཡིན་ན་མི་སློབ་སྦྱོང་མེད་པ་འགྲོ་ཆགས་ཡ་ཉེན་ཁ་ཆགས་ཀྱི་རེད། ཡིན་ནའི་ཁོ་ག་རེ་ཡོད་རེད། ཨ་ནི་དཔེ་མ་ཧཱ་མ་ཏི་བློ་གྲོས་ཆེན་པོ་ཡིན་བསྡད་མཁན། ས་ར་ལོ་པི་མ་ཧཱ་མ་ཏི། ས་ར་ལ་ཨོ་པི། ཁོ་དྲང་པོ་རེད་དེ་ཡིན་ན་ཡང་ག་རེ། དཔེ་བློ་གྲོས་ཆེན་པོ་དང་ལྡན་པ་རེད། བློ་གྲོས་ཆེ་ལ་མ་གཏོགས་བློ་གྲོས་ཆེན་པོ་དང་ལྡན་པ་ལ་དེ་བོད་སྐད་ལ་ཕལ་ཆེར་ད་འདི་འདྲའི་འགྲོ་ཕྱིན་ད་བོད་སྐད་ལ་ད་ཅིག་གི་ང་ཚོ་གི་ད་སཾ་སྐྲྀཏ་ཀྱི་ཚིག་ཏུ་ནང་བཞིན་བོད་སྐད་ལ་ཡང་ད་བློ་གྲོས་ཆེ་བ་གང་ལ་ཡོད་པ་ནི་བློ་གྲོས་ཆེ་བོ་བྲིས་ན་ཡང་ད་ཏག་ཏག་འདྲ་བོ་ཆགས་ཀྱི་འདུག་ཡ། བ་བུ་བ་བྱུང་བ་རེད། རྒྱལ་པོ་དེ། འདི་རྒྱལ་པོ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ན་ད། སྐྱེ་དགུ་རྣམས་ཀྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་པྲཛྙཱ་པུ་ཎི་རཱ་ཛ་བ་བུ་བ། པྲཛྙཱ་འདི་ད་པྲཛྙཱ་འདི་བོད་སྐད་ལ་ག་དུས་ནས་སྐྱེ་དགུ་བསྒྱུར་བྱ་ཡི་ད་མང་ཆེ་བ་ཕལ་ཆེར་སྐྱེ་དགུ་རང་བསྒྱུར་བྱ་ཡི་ད། འདི་ད་ང་རང་གི་ག་རེ་གནའ་སྔ་མོ་གི་དཔེ་ཆ་དང་ཨ་ནི་སཾ་སྐྲྀཏ་ཀྱི་འདི་ལ་བསམ་བློ་གཏོང་ཙམ་པ་ལ་དེང་དུས་ཀྱི་ད་ང་རང་གི་ག་རེ་དེང་དུས་ཀྱི་ཚིག་དེ་ཚོ་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་རྩ་བ་ནས་བསྒྱུར་ཐུབ་ཀྱི་ཡོད་མ་རེད། ཡང་ན་ནི་བེད་ཁོ་ན་བེད་མ་ཞེ་པོ་ཅིག་པ་གོ་ཁྱེད་ཀྱི་ཡོད་པ་འགྲོ་དཔེ་ཁྱད་མཚར་ཆེ་བ་ག་ལ་ན་ད་གནའ་སྔ་མོ་གི་ཚིག་ནང་བཞིན་བེད་སྤྱོད་བཏང་ན་ཡང་དེང་དུས་ཀྱི་མི་དེ་ཚོ་གི་ཡང་རྩ་བ་ནས་བློ་ལ་མ་ཤོང་འགྲོ་ཆགས་ཡ་ཉེན་ཁ་ཆགས་ཀྱི་འདུག་པྲཛྙཱ་པུ་ཎི་སྐྱེ་དགུ་རྣམས་ཀྱི་བསོད་ནམས་ལ་བརྟེན་ནས། འདི་སྐབས་ཀྱི་སྐྱེ་དགུ་འདི་ད་སྐྱེ་དགུ་འདི་མདོར་ན་ད་དེང་སང་ཡིན་ན་འབངས་མི་སེར་ལ་གོ་ར། པུ་ཎི་མ་ཏི་མཱན་ཨ་པི་ཨ་ཝན་ཅ་ཀ། ཁོ་བློ་དང་ལྡན་པ་རེད་དེ། ཡིན་ནའི་ག་ལེ་མི་ལ་མགོ་སྐོར་བཏང་མཁན་མ་རེད། ཨ་ཝན་ཅ་ཀ། འདི་ད་སྔོན་ཆད་ད་ཁོ་སྙན་ངག་དཔེ་ཡིན་མདོག་ཁ་པོ་ཆགས་འདུག་རེད། མ་ཏི་མཱན་ཨ་པི་ཨ་ཝན་ཅ་ཀ། ཨ་ཝན་ཅ་ཀ་དེ་མི་བསླུ་བ། བསླུ་བྱེད་མིན། བསླུ་བྱེད་མ་ཡིན་པ། དྲང་པོར་འདི་ལ་སྐྱེ་དགུའི་བསོད་ནམས་ཀྱིས་བསྐྲུན་གང་། ཡ་ཏག་ཏག་འདུག་ད་འདི་བསྐྲུན་འདི་ད་བོད་སྐད་ལ་ད་ཁོ་དོ་བདག་ལ་བསམ་བློ་བཏང་བཞག་ཡིན་ལ། སྒྱུ་རྩལ་གནས་ཀྱང་དྲང་པོར་གྱུར། སྒྱུ་རྩལ་གྱི་གནས་རེད་དེ་ཡིན་ན་དྲང་པོ་རེད། དྲང་པོར་གྱུར་ཀྱང་བློ་གྲོས་ཆེ། བློ་ལྡན་གྱུར་ཀྱང་བསླུ་བྱེད་མིན། ད་རྒྱལ་པོ་ཁོ་རང་གི་གྲགས་པ་འདི་ག་འདྲས་རེད་ན། རྒྱལ་པོ་ཁོ་རང་གི་གྲགས་པ་འདི་ཇི་སྲིད་ས་སྟེང་འདི་ནང་ལ་ཉི་མ་ཤར་བ་དང་ཇི་སྲིད་ས་སྟེང་འདི་ནང་ལ་རླུང་སླེབས་ཀྱི་ཡོད་པ། རླུང་རྒྱུ་བ་དེ་ཙམ་དུ་ཁོ་རང་གི་གྲགས་པ་འདི་ཐོགས་པ་མེད་པ་རེད་ལབ་ཡི་དོན་དག་འདི་ཡང་འདི་ནས་གསུངས་ཡོད་རེད། ཡ་ཝ་ཏ་པ་ཏི་ཏིག་མང་ཤུ། ཡ་ཝ་ཏ་ཝ་ཧ་ཏི་མ་རུ་ཏ། ཏ་ཝ་དཱགྱ་ཀིརྟི་དཱགྱ་ཅ་ཀིརྟིశ్చ་ཡསྱ་པྲ་ཏི་ཧ་ཏ་བྷ་ཝད། ཡ་ཝ་ཏ་ཝ་ཡ་ཝ་ཇི་སྲིད། ཡ་ཝ་ཏ་པ་ཏི། བོད་སྐད་ཀྱི་འགྱུར་ལ་ད། བོད་སྐད་ཀྱི་ཁྱད་ཆོས་ཞེ་པོ་ཅིག་ཡོད་པ་འདི་སྐབས་འགར་གཅིག་བྱས་ན་སྐྱོན་འགྲོ་ཆགས་ཡ་ཉེན་ཁ་ཆགས་འདུག་རེད། ཚིག་ལ་དཔེ་བཙུན་པོ་བྱས་མི་དེ་ཚོས་ཏག་ཏག་སླེབས་མ་ཐུབ་ད་འདི་ལ། ཇི་སྲིད་ས་སྲིད་ཀྱིས་གདུང་དང་ལབ་སྐབས་སུ་ད་འགྲེལ་བཤད་ག་རེ་ག་རེ་སླེབས་ཀྱི་ཡོད་མེད་ད་ང་ཡང་ཧ་གོ་ཡོད་མ་རེད། ད་ངས་ད་ང་རང་གིས་ད་སཾ་སྐྲྀཏ་དང་དཔེ་མཐུན་པོ་བྱས་ནས་ད་གོ་བ་ལེན་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ར་ལ། ཏ་པ་ཏི་གི་དོན་དག་ད། ཏབ་ལབ་ཡ་གི་ཚིག་དེ་བོད་སྐད་ལ་ག་དུས་ནས་མང་ཆེ་བ་གདུང་བ་བསྒྱུར་བྱ་གི་རེད། དཔེར་ན་ཀུན་ནས་གདུང་བ་སན་ཏ་པ། ཡང་དཔེར་ན་དཀའ་ཐུབ་འདྲ་བོ་ཆ་མཚོན་པ་ཡིན་ན་དཀའ་ཐུབ་ལ་ཏབ་ལབ་ཡ་ཚིག་དེ་ཡོད་ར། ཁོ་གདུང་བའི་གི་དོན་དག་དང་དཀའ་ལས་རྒྱག་པ་དང་དེ་འདྲའི་གི་དོན་དག་གི་ཚིག་དེ་སླེབས་ཡོད་རེད། ཏབ། ཁོ་ཏབ་ཀྱི་དོན་དག་དེ་ཁོ་ག་རེ་དྲོད་སྦྱིན་པ་ཡང་ན་ཉི་མ་ཤར་བ། ད་འདི་སྐབས་སུ་ཏབ་དེ་བ་བྱས་པ་ཡིན་ན་ཇི་སྲིད་ཉི་མ་ཤར་བ། ཉི་མ་ལ་དྲོད་ཡོད་པ་འདིའི་དོན་དག་ར། ད་ཉི་མ་ལ་ད་ཚིག་ག་རེ་བེད་སྤྱོད་བཏང་རེད། ཏིག་མང་ཤུ། ཏ་པ་ཏི། ཏ་པ་ཏི་ད་འདི་ལ་གདུང་བྱས་པ་དེ་ད་ལ། གདུང་བ། མདོར་ན་ད་འདིའི་སྐབས་སུ་ད་ཕལ་ཆེར་ཉི་མ་ཤར་བ་གི་དོན་དག་གོ་ན་ཡག་པོ་འདུག་ཨ་ནི་ཏིག་མ་པ་ལ་སི་ཨང་ཤུ། ཨང་ཤུ་ལབ་ན་འོད་ཟེར་རེད། ཏིག་མ་ལབ་ན་ཚ་བ། ཚ་བའི་གི་འོད་ཟེར་གང་ལ་ལྡན་པ་དེ་ཚ་ཟེར། ཚ་ཟེར་ལབ་སོང་ཉི་མ་ལ་མ་གཏོགས་གོ་ཡ་ཡོད་མ་རེད། ཇི་སྲིད་ཉི་མ་གདུང་བ་དང་ལྡན་པ། ཇི་སྲིད་ཉི་མ་དྲོད་ཡོད་པ་དང་གཅིག་དེ་ཡང་གཅིག་དཔེར་ན་ཡ་ཝ་ཏ་ཝ་ཧ་ཏི་མ་རུ་ཏ། ཡ་ཝ་ཇི་སྲིད། ཝ་ཧ་ཏི། ཝ་ཧ་ཏི་ད། ཇི་སྲིད་རླུང་ནི་ད་འདི་ལ་ད་བོད་སྐད་ཀྱི་ང་ཚོ་གི་པར་མ་ནང་ལ་སྐབས་འགའ་རེ་དག་ཆ་དེ་ཚོ་ག་འདྲའི་ནོར་ཡ་གི་ཉེན་ཁ་ཡོད་རེད། ད་འདི་ཚོ་ལ་ང་ཚོ་གི་ད་ཞིབ་འཇུག་བྱེད་ཡ་གི་བྱེད་ཡ་དང་གོ་བ་གི་ངོས་ནས་བསམ་བློ་བཏང་ན། ད་ད་ལྟ་ང་ཚོ་ཞིབ་འཇུག་བྱས་ཏེ་སཾ་སྐྲྀཏ་ཀྱི་མ་དཔེ་ཡོད་པ་ལ་མ་དཔེ་ཡོད་པ་ཡིན་ཙང་ཞིབ་འཇུག་བྱས་ཏེ་ལས་སླ་པོ་ཆགས་ཀྱི་རེད། སཾ་སྐྲྀཏ་ཀྱི་མ་དཔེ་མེད་ན་ཞིབ་འཇུག་གང་བྱས་པ་ཚང་མ་རྟོག་བཟོ་ཆགས་ཡ་ཉེན་ཁ་ཡོད་རེད། ཡ་ཝ་ཏ་ཝ་ཧ་ཏི་མ་རུ་ཏ། མ་རུ་ཏ་དེ་རླུང་ར། རླུང་ཝ་ཧ་ཏི། ཝ་ཧ་ཏི་གི་དོན་དག་ད་རྒྱུ་བ། ཝ་ཧ་ཏི་ཝ་ཧ་ཏི་ཝ་ཧ་ཏི་ར། ད་ཇི་སྲིད་རླུང་ནི་སྐྱེ། འདི་ད་བོད་སྡེ་དགེ་ནང་ལ་སྐྱེ་ཡོད་རེད། ཇི་སྲིད་རླུང་ནི་སྐྱེ་བྱེད་པ། རླུང་ནི་སྐྱེ་བྱེད་པ་ལ་ད་གོ་བ་རག་ཡ་ཁོ་རང་ཡོད་མ་རེད་ད། ནོར་བྲང་ཨོ་རྒྱན་གྱི་འགྲེལ་བ་ག་རེ་རྒྱབ་ཡོད་ད་ངས་ཧ་གོ་གི་མི་འདུག་སྣར་ཐང་ནང་ལ་ག་རེ་ལབ་ན། སྐྱོ་བྲིས་ཡོད་རེད། ད་ངས་ལྟ་ན་སྐྱོ་དེ་ཡིན་ས་མ་རེད་བསམ་གོ་རེད། ད་འདི་གཉིས་ལ་གཞི་བྱས་ན་ད་ལོ་ཙཱ་བ་གིས་དང་པོ་ག་རེ་ཕལ་ཆེར་སྐྱོད་བྲིས་ཡོད་རེད་བསམ་གྱི་འདུག་རླུང་སྐྱོད་པ། རྒྱུ་བའི་དོན་དག་རེད་བ། ཕ་གི་ལ་ག་ལབ་ན་ཕ་གི་ལ་སྐྱེ་ཡོད་རེད། སྡེ་དགེ་པར་མ་ནང་ལ་སྐྱེ་ཡོད་རེད། སྣར་ཐང་ནང་ལ་སྐྱོ་ཡོད་རེད། ཕལ་ཆེར་སྐྱོད་ད་འདི་ཙང་སྣར་ཐང་ནང་ལ་བྲིས་ཡོད་རེད། ཡིན་ནའི་ད་ང་ཚོ་གི་དངོས་གནས་ང་ཚོ་གི་རིཌ་བྱེད་དགོས་དེ་ང་ཚོ་གི་དངོས་གནས་འདོན་དགོས་དེ་ག་རེ་འདོན་དགོས་རེད། སྐྱོད་བྲིས་དགོས་ར་ལ། ད་འདི་རིཌ་འདི་ཚོ་ད་འདི་རེད། ད་ངེད་ཀྱི་འདི་རེད། གཅིག་ཉམས་ཞིབ་ཀྱི་དེབ་འདི་ཚོ་ནང་ལ་གཅིག་དེབ་ཞུ་སྒྲིག་བྱས་ནས་པར་སྐྲུན་བྱས་ཙམ་པ་ལ་མ་དཔེ་གང་ཡོད་པ་ལ་མ་དཔེ་ལ་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད། འདི་མ་དཔེ་ནང་ལ་ནོར་རྒྱུ་ཧ་གོ་གི་འདི་ང་ཚོ་གི་ས་ཁ་མ་བྱས་ན་སོ་སོ་ལྐུགས་པ་རེད། ད་འདི་གལ་སྲིད་མ་དཔེ་ནང་ལ་ཡོད་པའི་གི་འདི་ཚོ་མ་མཐུན་ན་འདི་ལ་དཔག་པའི་གི་ད་མ་ཡང་ན་མཆན་བཀོད་དགོས་རེད། ཡང་ན་སྒང་ལ་བྲིས་དགོས་རེད། དཔེར་ན་ད་བོད་རང་ནས་བཏོན་པའི་གི་དེབ་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་གུག་རྟགས་ནང་ལ་བྲིས་བཞག་པ་དེ་འདྲ་མང་པོ་ཡོད་རེད། ད་ཅིག་ནམ་རྒྱུན་ནོར་ཡོད་ན་སིག་བྲིས་རེད། SIC བྲིས་ཡ་ཡོད་རེད། ད་ཡང་ན་འདི་འདྲ་བྱས་ནས་ཀློག་དགོས་ཀྱི་ལབ་ཡ་སྐབས་སུ་ཡང་ན་READ རིཌ་བྲིས་རེད། ད་འདི་ངས་ས་འདི་འདྲ་ཀློག་ན་ཡག་པོ་ཡོད་ན་ཁ་ཐུག་བྲིས་རེད། རིཌ་སྐྱོད་བྲིས་རེད། ཕལ་ཆེར་སྐྱོད་ད་རླུང་སྐྱོད་པ་རེད། ཇི་སྲིད་ནི་རླུང་སྐྱོད་པ། དེ་སྲིད་དུ་རྒྱལ་པོ་དེ་གང་གི་ཡ་སྱ་གང་གི་རྒྱལ་པོ་གང་གི། ཡ་སྱ་ཏ་བ་དེ་སྲིད་དུ། ཨ་ཀྱ་ཀ་རྒྱལ་པོའི་བཀའ་ར། བཀའ་དང་། དེ་ནས་ཀིརྟི་གྲགས་པ། ཡ་སྱ་གང་གི་རྒྱལ་པོ་གང་གི། རྒྱལ་པོ་གང་གི་བཀའ་དང་གྲགས་པ་དེ་ཨ་པྲ་ཏི་ཧ་ཏ་ཨ་བྷ་ཝད། ཨ་པྲ་ཏི་ཧ་ཏ་ནི་ཉམས་ཡོད་མ་རེད། ཐོགས་པ་ཡོད་མ་རེད་ར་ཡ། པྲ་ཏི་ཧ་ཏ་དེ་ཐོགས་པ་རེད། ཨ་ནི་ཨ་པྲ་ཏི་ཧ་ཏ་ག་རེ་མ་ཐོགས་པར་གྱུར་པ་རེད། མདོར་ན་ད་རྒྱལ་པོ་གི་གྲགས་པ་དེ་ཨ་ནི་ཉི་མ་དང་ཨ་ནི་ཉི་མ་ག་ཚོད་ཇི་སྲིད་གནས་པ་དང་ཨ་ནི་རླུང་ཇི་སྲིད་རྒྱུ་བ། མདོར་ན་འདི་ལ་ད་མདོར་ན་ཊའིམ་དང་སི་པེ་སི་གཉིས་ཀ་ཀོ་བར་བྱས་ཡོད་རེད་ད། ཅིག་གི་དུས་དང་ཡུལ་གཉིས་ཀ་ཀོ་བར་བྱས་ཚར་ར། ཡ་ཝ་ཏ་པ་ཏི་ཏིག་སྨང་ཤུ། ཡ་ཝ་ཝ་ཧ་ཏི་མ་རུ་ཏ། ཡ་ཝ་ད་རྒྱ་ཅ་ཀིར་ཏི་ཅ། ཡ་སི་ཡ་པྲ་ཏི་ཧ་ཏ་བྷ་ཝད། ཇི་སྲིད་ས་ཆེར་གྱིས་གདུངས་དང་། ཇི་སྲིད་རླུང་ནི་སྐྱོད་བྱེད་པ། དེ་སྲིད་གང་གི་བཀའ་དང་ནི། གྲགས་པ་རབ་ཏུ་གཞོམ་མེད། ད་ཨ་པྲ་ཏི་ཧ་ཏ་བོད་སྐད་ལ་གཞོམ་པ་མེད་པ་རེད། ད་ཐོགས་པ་གཞོམ་པ། ཧ་ཏ་དེ་གཞོམ་པའི་དོན་དག་རེད། ཨ་པྲ་ཏི་ཧ་ཏ་གཞོམ་པ་མེད་པར་གྱུར་རེད། ད་རྒྱལ་པོ་དེ་འདྲའི་ལ་ད་ནི་བློན་པོ་ག་འདྲ་ག་རེ་བྱུང་ཡོད་པ་ད་འདི་འོག་ལ་བཤད་ཀྱི་འདུག་ཨ་ནི་འདི་གཅིག་ཞུ་ནས་མ་བསམ་བཞག་ལ་འདི་གཅིག་དེ་བཞག་ཤྲ་མ་བྱ་ཡ་མ་བི་དུ་ཤམ། ཤྲད་གུ་ཎ་ཛྙཱ་ན་ཅཀྵུ་ཤམ། ཡམ་དྭ་དశ་ས་ཧ་སྲཱ་ནི། མན་ཏྲི་ནམ་པར་ཡུ་པ་ས་ཏེ། རྒྱལ་པོ་དེ་ལ་ད་རྒྱལ་པོ་ཁོ་རང་དེ་འདྲ་ཡོད་རེད། ད་རྒྱལ་པོ་གི་ནི་བློན་པོ། རྒྱལ་པོ་གི་བློན་པོ། ད་ནི་རྒྱལ་པོ་གི་བློན་པོ་དེ་ནི་འདི་གི་འབངས་ག་འདྲ་ཡོད་པ་ད་རེ་རེ་ནས་མ་ཤེས་དགོས་ར། ད་ཁོ་གཅིག་རྩོམ་བྲིས་ཙམ་པ་རྩོམ་གྱི་ད་བྲིས་སྟངས་དེ་འདྲ་ར། བི་དུ་ཤམ། བློན་པོ་ཚང་མ་མཁས་པ་རེད། བི་དུ་ཤམ་མཁས་པ། ད་དེ་ཡང་མཁས་པ་དེ་ག་རེ་ལ་མཁས་པ་རེད་ལབ་ན། ཤྲ་མ་བྱ་ཡ་མ་འདི་བོད་སྐད་ཀྱི་འགྱུར་དེ་ཏོག་ཙམ་ཡག་པོ་རང་བྱུང་མི་འདུག་ར། ཕལ་ཆེར་ངས་ལྟ་ན་བོད་སྐད་འགྱུར་དེ་ཡག་པོ་བྱུང་མི་འདུག་བསམ་གྱི་འདུག་ར། ཤྲ་མ་འདི་ད་བོད་སྐད་ལ་ཞི་བ་རང་རེད། ཨ་ནི་བྱ་ཡ་མ་རྩོལ་བ། ད་བོད་སྐད་ལ་ག་རེ་བྲིས་རེད། ཤྲ་མ་འདི་ཞི་བ་གི་ཚབ་ལ་མཚུངས་པ་བྲིས་རེད། ད་འདི་ད་ལྟ་ངས་ཀྱི་ད་ལྟ་ངས་ཞི་བ་ཡིན་པ་ལ་ང་ལ་རྒྱུ་མཚན་ན་ད་འདི་ལ་རྒྱབ་ལྗོངས་དཔེ་ཡག་པོ་ཡོད། རྒྱབ་ལྗོངས་འདི་ག་ལ་ན་ད་ལྟ་བློན་པོ་གི་ཡོན་ཏན་ཤེས་དགོས་ར། བློན་པོ་གི་ཡོན་ཏན་འདི་ག་རེ་གི་ཤེས་ཀྱི་ཡོད་པ་འདི་བློན་པོ་ལ་ཡོན་ཏན་ག་རེ་གི་ཡོད་པ་འདི་ཨ་ནི་རྒྱ་གར་ནང་ལ་སྔ་མ་ནས་ཨར་ཐ་ཤཱ་སྟྲ་དེ་འདྲ་ཡོད་རེད། ཅིག་ལུགས་ཀྱི་བསྟན་བཅོས་ནང་ལ་བློན་པོ་གི་ཁྱད་ཆོས་མང་པོ་ཞིག་དྲངས་ཡོད་རེད། དཔེར་ན་ཀའུ་ཊི་ལ་གི་ད་འདི་ནང་བཞིན་འདི་ལ་ཤྲ་མ་བྱ་ཡ་མ་ལབ་ཡ་འདི་ཀའུ་ཊི་ལ་གི་ཨར་ཐ་ཤཱ་སྟྲ་ནང་ལ་བློན་པོ་གི་ཡོན་ཏན་ཚོ་དྲངས་ཡོད་རེད། འདི་ནང་ལ་བློན་པོ་གི་ཡོན་ཏན་དྲངས་སྐབས་སུ་ཚན་པ་ཁོ་རང་ཤྲ་མ་བྱ་ཡ་མི་ཀ་ལབ་ནས་ཅིག་ལོགས་ཀ་བཤད་ཡོད་རེད། དེ་ནས་ཤྲད་གུ་ཎ་བཤད་ཡོད་རེད། ད་འདི་ཙང་ད་ཤྲ་མ་འདི་ད་མ་དཔེ་གི་ངོས་ནས་ད་མཚུངས་པ་འགྲོ་ལ་གོ་ཨིན་འདྲ་འགྲོ་ཏན་ཏན་ཡོང་རེད་བསམ་གྱི་འདུག་ར། ཤྲ་མ་བྱ་ཡ་མ་རྩོལ་བ། ད་གོ་བ་དེ་ག་ལབ་ན་བློན་པོ་འདི་དེང་སང་ང་ཚོ་བསམ་བློ་བཏང་བ་ན་འདི་དང་འདི་ཕྱི་གཉིས་ཀ་གི་ལས་ཀ་ལ་མཁས་པ། མདོར་ན་ཚེ་འདི་གི་བྱ་གཞག་དང་ཨ་ནི་ཚེ་ཕྱི་མ། ཤྲ་མ་ལབ་སྐབས་སུ་ད་མངོན་མཐོ་ཐར་པ་ཐམས་ཅད་མཁྱེན་པའི་གི་ལ་གོ་ཡ་ཅན། བྱ་ཡ་མ་འདི་ད་ཚེ་འདི་གི་བྱ་རྩོལ་འདི་ལ་གོ་ན་ཡག་པོ་འདུག་མདོར་ན་འདི་ཕྱི་གཉིས་ཀ་ལ་མཁས་པ་གཅིག་བྱས། ད་ཁོ་ལ་ཡོན་ཏན་ག་རེ་ཚང་ཡོད་རེད། ཧྲཱིཿ་གུ་ཎ་ཛྙཱ་ན་ཅཀྵུ་ཤཱམ། ད་ཡོན་ཏན་དྲུག་གི་ཤེས་པའི་གི་མིག་དང་ལྡན་པ། ད་མདོར་ན་བློན་པོ་ལ་ཡོན་ཏན་དྲུག་ཤེས་དགོས་ཤེས་དེ་རེད། ད་དེ་འདྲའི་ཤེས་དེ་ཡང་དེ་ཡང་བི་དུ་ཤཱམ་རྣམ་དབྱེ་དྲུག་པ་གི་མང་ཚིག་རེད། ཅཀྵུ་ཤཱམ་རྣམ་དབྱེ་དྲུག་པ་གི་མང་ཚིག་རེད། དེ་ནས་མནྟྲི་ནཱམ་རྣམ་དབྱེ་དྲུག་པ་གི་མང་ཚིག་རེད། ད་བྱས་ཙང་ཚང་མ་ག་རེ་རེད། ཨ་ནི་མནྟྲི་བློན་པོ་གི་ཁྱད་ཆོས། བློན་པོ་མནྟྲི་དེ་བོད་སྐད་ལ་བློན་པོ་བྲིས་ཤག་རེད། ད་ཁ་ཐུག་བསྒྱུར་ན་ད་ཅིག་ཁ་ཅིག་ང་ཚོ་གི་གྲོས་བསྡུར་བྱེད་ས་འགྲོ་ར་ཆ་དེ་རེད། ཤ་མ་བྷྱ་ཡ་མ་བི་དུ་ཤཱམ། ཧྲཱིཿ་གུ་ཎ་ཛྙཱ་ན་ཅཀྵུ་ཤཱམ། ཡཾ་དྭ་ད་ཤ་ས་ཧ་སྲཱ་ཎི་མནྟྲི་ནཱམ། མནྟྲི་ནཱམ་བློན་པོ་དེ་ག་ཚོད་ཡོད་རེད། བློན་པོ་དེ་ཡང་དྭ་ད་ཤ་ས་ཧ་སྲཱ་ཎི། མདོར་ན་12000་བློན་པོ་དེ་ག་ཚོད་མང་པོ། དེ་གི་ཡཾ་གང་ལ། རྒྱལ་པོ་གང་ལ། པར་ཡུ་པ་ས་ཏེ་བསྟེན་ཡོད་རེད། རྒྱལ་པོ་དེ་ལ་བློན་པོ་ནི་ཞི་བ་དང་རྩོལ་བ་ལ་མཁས་པ། ཨ་ནི་ཡོན་ཏན་དྲུག་གི་མིག་དང་ལྡན་པའི་གི་ཨ་ནི་བློན་པོ་12000་གིས་བསྟེན་ཡོད་རེད། དེ་ད་ཞི་བ་རྩོལ་བ་མཁས་པ་དང་ལན་གཅིག་བྲིས་རེད། ད་ཡོན་ཏན་དྲུག་འདི། ད་འདི་ཚང་མ་ད་ཁུངས་དེ་རེད། དཔེར་ན་འདི་རེད། ཀའུ་ཊི་ལྱ་གི་ཨརྠ་ཤཱསྟྲ་ནས་ག་རེ་གསུངས་ཡོད་རེད། པྲ་ཀྲི་ཏི་སམ་པ་ད་ཤ་མ་བྷྱ་ཡ་མེ་ཀམ་ཨི་ཐི་མཎྜ་ལ་ཡོ་ནིམ་ཥྚམ་ཨ་དྷི་ཀམ། ད་འདི་ཁོ་ན་ལེའུ་ཁོ་ན་ལོགས་ཀ་བཤད་ཡིན། ད་འདི་ཚང་མ་ད་ངས་ཀྱི་ལྟ་མེད། དུས་ཚོད་མང་པོ་འགོར་གྱི་འདུག་དེ་ཙང་གོ་བ་སྟབས་བདེ་པོ་ཞིག་ད་འདི་ག་གོ་ན་འགྲིག་ས་བསམ་སོང་། ད་འདི་བ་ལ་ད་དཔེར་ན་ཤཌ་གུ་ཎྱ་ས་མུ་དེ་ཤ་ཡོན་ཏན་དྲུག་གི་སྐོར་ལ་ཁོ་རང་ཡང་ཅེབ་ཊར་ལོགས་ཀ་བཤད་ཀྱི་ཡོད་རེད། ད་ཡོན་ཏན་དྲུག་འདི་ད་བློན་པོ་འདི་གིས་ག་རེ་ལབ་ན། བློན་པོ་འདི་གིས་ད་མི་ལ་འབྲེལ་བ་བྱས་ན་བློན་པོ་གིས་བྱེད་ཀྱི་རེད། མི་ལ་འཁྲུག་པ་བརྒྱབ་ན་བློན་པོ་གིས་བྱེད། ཚང་མ་བྱས་སོང་ད་བློན་པོ་འདི་ལ་ད་ཡོན་ཏན་དྲུག་གསུངས་འདུག་ད་ནོར་བྲང་ཨོ་རྒྱན་གྱི་འགྲེལ་པ་ནང་ལ་ཡོན་ཏན་དྲུག་འདི་ཏོག་ཙམ་ཡག་ཏག་ཏག་འདང་ཡོད་མ་རེད། ད་ལུགས་ཀྱི་ལ་དཔེར་ན་འཆི་མེད་མཛོད་ནང་ལ་ད་ཡོན་ཏན་ལབ་ཀྱི་ཚིག་ལ་འཕྲོས་ནས་ཡོན་ཏན་འདི་གོ་བ་ག་རེ་ག་ལ་གོ་ཡ་ཡོད་རེད། དཔེར་ན་ཡོན་ཏན་ལབ་སྐབས་སུ་དཔེར་ན་རྡུལ་མུན་པ་སྙིང་སྟོབས་གསུམ་གྱི་ཡོན་ཏན་ལ་གོ་ཡ་ཡོད་རེད། ཡོན་ཏན་ལབ་སྐབས་སུ་དཔེར་ན་ཞུ་རྒྱུ་ལ་གོ་ཡ་ཡོད་རེད། ཨ་ནི་ཡོན་ཏན་ལབ་སྐབས་སུ་ཡོན་ཏན་གསུམ་བགྲང་སྟངས། ཨ་ནི་ལྔ་བགྲང་དྲུག་བགྲང་སྟངས་བཤད་ཡོད་རེད། དེའི་སྐབས་སུ་ད་བློན་པོ་གི་ཡོན་ཏན་ད་བློན་པོ་གི་ཡོན་ཏན་ད་དངོས་སུ་བཤད་ཡོད་མ་རེད། ད་ད་ལྟ་ངེད་ཀྱིས་ད་ཁོ་སོར་སི་ནས་ཚང་མ་སེ་ཙམ་པ་ད་དཔེར་ན་ཀའུ་ཊི་ལྱ་ཨརྠ་ཤཱསྟྲ་ནང་ལ་འདི་བཤད་ཡོད་རེད། ད་འདི་ད་ཁོ་ལུགས་ཀྱི་འདི་ཚང་མ་བཤད་རེད། སནྡྷི་ཤ་བི་གྲ་ཧ་ཤ་ཙ་ཡ་ནམ་ཨ་ས་ནམ་ཨེ་ཝ་ཙ། དྭི་ཏི་བྷ་ཝ་སམ་སར་ཡ་ཤཌ་གུ་ཎྱམ་པ་རི་ཀིརྟི་ཏམ། ད་བློན་པོ་གི་ཡོན་ཏན་དྲུག་འདི་ག་རེ་ག་རེ་ལབ་ན་ད་འདི་བོད་སྐད་ལ་ད་བྲིས་ན་འདི་སི་ཏུ་གི་འདི་ནི་རེད། འཆི་མེད་མཛོད་ཀྱི་འགྲེལ་པ་མདོ་བརྗོད་པ། འདུན་པ་ལ་སོགས་པའི་ཡོན་ཏན་དྲུག་འདུན་པ་དང་། ཚར་གཅོད་པ་དང་། འཆད་པ་དང་། གནས་པ་དང་། བརྟེན་པ་དང་། གཉིས་མཉམ་པར་འགྱུར་བ། ད་གོ་བ་སྟབས་བདེ་པོ་བྱས་ན་ད་ཅིག་ཕར་ཕྱོགས་མི་གཞན་པ་དང་མཉམ་དུ་འབྲེལ་བ་བྱེད་སྟངས་དེ་འདུན་པ་རེད་བ། སནྡྷི། བི་གྲ་ཧ་ཡང་སྐབས་འགར་ཁོ་མཉམ་དུ་འབྲེལ་བ་མ་བྱས་ནས་ནི་མཚམས་བྱས་ནས་བསྡད་ཅིག་བྱས། སྐབས་འགར་འཆད་པ། ཕལ་ཆེར་འཆད་པ་འདི་རེད་ཤག་དམག་རྒྱག་ཡ་གི་ཆེད་དུ་འགྲོ་ཡ་ལ། དེ་ནས་གནས་པ། གནས་པ་དེ། དེ་ཕལ་ཆེར་ནིའུ་ཊྲལ་དེ་ཏག་ཏག་གོ་ཚུལ་མ་སོང་། འགྲེལ་པ་དེ་ཏག་ཏག་གོ་ཚུལ་མ་སོང་། དེ་བརྟེན་པ་དེ། བརྟེན་པ་དེ་ཨ་ནི་སོ་སོ་ལས་ཨ་ནི་ཅིག་ཡུལ་ཆེ་ས་ཞིག་སོ་སོ་ལས་ཀྱང་རྒྱབ་སྐྱོར་ཅིག་ད་སོ་པོར་ཡག་པོ་ལ་བརྟེན་པ་ལ་ཨ་ནི་བརྟེན་པ་བྲིས་འདུག་དེ་ནས་གཉིས་མཉམ་པར་འགྱུར་བ་ལབ་སྐབས་སུ་འདི་རེད་ཤག་གཉིས་ཀ་དང་མཐུན་པོ་བྱས་ནས་ད་དེ་འདྲའི་གི་བྱེད་ཡ་གི་ལས་ཀ་ལ་གཉིས་ཀྱི་མཉམ་པར་འགྱུར་བ་དེ་འདྲའི་གི་འགྲེལ་བཤད་བརྒྱབ་ཤག་ད་འདི་བྱས་ཙང་འདིའི་ཡོན་ཏན་དྲུག་འདི་ད་འགྲེལ་བཤད་འདི་ད་ཅིག་བློན་པོ་རང་གི་ཡོན་ཏན་ག་རེ་ག་རེ་ཡིན་པ་འདི་ང་ཚོ་གི་ལོ་ཅིག་དེ་འདྲའི་གི་ད་ཨརྠ་ཤཱསྟྲ་ལ་སོགས་པ་དེ་ཚོ་ལ་ཁུངས་བཅོལ་ནས་ད་ཤེས་དགོས་དེ་གལ་ཆེན་ཆགས་ཡིན་ད། མཚུངས་པ་ངལ་ཞིང་མཁས་པ་དང་། ཡོན་ཏན་དྲུག་ཤེས་མིག་དང་ལྡན། བློན་པོ་ཡོན་ཏན་བློན་པོ་12000་གིས། གང་ཞིག་ཡོངས་སུ་ངེས་པར་བསྟེན། དེ་འདྲའི་ཡོན་ཏན་བློན་པོ་12000་གིས་རྒྱལ་པོ་གང་ཞིག་ངེས་པར་བསྟེན་པ་རེད། རྒྱལ་པོ་ལ་བསྟེན་པ། རྒྱལ་པོ་ལ་བསྙེན་བཀུར་བྱས་པ་རེད། འོ་ལགས་སོ། འདི་ག་ཞུ་བ་ལ།